མདའ་རེ་རེ་ལེན་རོགས་བྱེད་རེད། རེད་རེད་བློ་ཅན་ངོ་རེད། ཡ་ཐལ་མོ་གནང་རོགས་གྱིས། ཡ། ལ་ངོ་མ་ལེན་མི་ཤེས་ང་། ད་དགའ་བསུ་ཞུས་ཚར་ཏེ་བཙོག་པོ་ལ། ལ་ངོ་མ་ལེན། དགའ་བསུ་ཞུས་ཚར་ཏེ། ཐུང་ཐུང་མ་གཏོགས་ལེན་དགོས་མ་རེད། ལོ་ཚེ་མགོ་ཏོག་ཙམ་ལེན་གྱི་ན་ཡག་པོ་ཡོད་རེད་བ། ཁྱེད་འདེང་། ཚོང་པོ་ཡག་འདུག་སེ། ཨོ་ཡ་ཁོང་ཡིན། གཅིག་གཉིས་གསུམ། ཚོང་པོ་ཡག་འདུག་སེ། ཚོང་པོ་མ་འདུག་ང་། ཚོང་པོ་ནོར་བུ་བཟང་པོ་ཅ་ལག་ཡག་འདུག་སེ། ཅ་ལག་མ་འདུག་ང་། བ་ལ་དགའ་བསུ་ཞུ། དགའ་བསུ་ལ་ཡང་ལེན། སྐད་གྲགས་རེད། སྐད་གྲགས་སྐད་གྲགས་རེད། ཁོང་དངོས་གནས་དྲང་གནས་སྐད་སྙན་པོ་འདུག་སེ་མང་པོ་བྱས་ཡ་ཁྱེད་ཀྱིས། ངས་ད་ངོ་མ་ལ་ལེན་ཤེས་སམ། ལ་ལེན་ཤེས་ལ་མེད། ལ་ཧ་ལ་ལེན་ཤེས་ལ་མེད། རོགས་པ་རྒྱག་བསམ་མཁན་ཡོད་ཁོང་། ཁོང་རྣམ་པ་རོགས་པ་རྒྱག་ས་མ་རེད། ཡ་དེ་ནི་ཁྱེད་ལ་ཡང་བསྐྱར་ཟེར་བསྡད་ཀྱི་འདུག་ཅེས་སོ། ཡང་བསྐྱར། ཁོང་གི་ཚབ་བྱས་ན་འདྲ་ཕ་ཡང་བསྐྱར་བླངས་འདུག་ད་དྲན་མ་དྲག་དྲན་མ་དྲག་ཨོ་ཡ། དེ་ནི་ཕལ་ཆེར་དེ་ཙམ་རེད་མི་གདའ་ལེ། མུ་མཐུད་ནས་དྲི་བ་འདྲི་དང་མི་འདྲི། ཁོང་གཉིས་ཁྱེད་གཉིས་ཡིན། ད་དྲི་བ་ཅི་འདྲི་རྒྱུ་ལེ། ངོ་ཚ་ཡོད་མ་ཚང་མ་མཉམ་དུ་སློབ་སྦྱོང་བཟོ་གཙོ་ཆེ། ངོ་གནས་ཀྱི་མི་ཚ་ལེ། ངོ་མ་ཚ། དེ་ངེད་གཉིས་མང་པོ་མ་ཁྱི་ཚོ་ར་དཀར་པོ་མ་ཤི་ལ་མ། ཤི་ལ་མ། ཁྱོད་ཐུན་མོང་ཐུན་དང་ཙམ་མོ་ཙམ་མོ། ཙམ་མོ་ཙམ་མོ་ཅི་འདྲ་དགོས་ཁྱེད་གཉིས་ལབ་ཤོག་ངས་འདྲ་ཡང་། ངས་ཅི་ལབ་དགོས། ང་ཚོ་ཚང་མ་ཕན་ཚུན་སློབ་སྦྱོང་བཟོ་དགོས་རེད་བ། རེད་རེད་རེད། དེ་འདྲ་མི་ཤེས། དེ་ནས་རྒན་མཆོག་འདི་འདྲ་བའི་ལས་ཀ་འགྲོ་རྒྱུ་དེ་བསམ་ཚུལ་དེ་ག་ནས་ལྷུང་གི་དེ་ངས་ཁྱོད་ལ་ཙིག་དྲི་བ་རེ་དྲི་དྲིན་ར། དེ་ངས་ག་ལེ་ག་ལེ་བཤད་ཡ་ཟེར་དེ་ལ། ཨོ་རེད། དེ་ང་དེ་བསམ་བློ་ཟེར་ན་ད་དྲང་མོ་བཤད་ན་འདི་ཁ་ཚ་དགོས་གཏུགས་རེད་བ། ཨེ་རེད། དེ་འདི་ཚོ་ལ་འགྲོ་ཅིག་ཚང་མ་འགྲོ་བསམ་གི་རེད་བ་དྲང་མོ་བཤད་ན། དེ་ནས་ད་ཡང་ཅིག་ཏོག་ཙི། ང་ཚོ་ཕོ་མོ་འདྲ་མཉམ་གྱི་སྟེང་ནས་བསམ་ཚུལ་ག་རེ་ཡོད་པ་དེ་ཅིག་བཀའ་འདྲི་ཞུས་ན། ཅིག་གི། ཁོང་རྣམ་གཉིས་ཀྱི། ཁོང་རྣམ་གཉིས་ཀྱི། ཡ། ཕོ་མོ་འདྲ་མཉམ་ཟེར་ཡ་དེའི་ཐོག་ནས་ལྟ་བ་ག་འདྲ་ཡོད་པ་དེ་ཅིག་གསུང་རོགས་གནང་དང་། ཕོ་མོ་འདྲ་མཉམ་གྱི་ལྟ་བ་ག་རེ་ཡོད་ཅིག་གསུངས་ཟེར། ཕར་མདོ་བདེ་པོ་སྒང་ནས་གསུངས་དང་གཅིག་པ་རེད་བ། དེ་མགོ་ཡོད་ལོ་ཀླད་པ་ཡོད་ལོ་གཅིག་པ་རེད་བ་ཆ་ཚང་། རེད་རེད་རེད། ཨོ་དེ་ནས་ཕར་མདོ་བསྡུས་བསྡུས་ཅིག་ལབ་དང་གཅིག་པ་རེད། ད་ང་ཚོ་བོད་འདྲ་ཡིན་ན་བུད་མེད་དེ་ནང་ལ་འདུག་དགོས་ཟེར་མི་འདྲ། སྐྱེས་པ་ཕོ་དེ་ཕྱི་ལ་འགྲོ་ལས་ཀ་འགྲོ་དགོས་ཟེར་མི་འདྲ་རེད་འདུག་རེད་ལེ། རེད་ད་ལ་རེད། རེད་འདུག་རེད་ལེ་ད། ལགས་སོ་ལགས་སོ་རེད། རེད་འདུག་རེད་ལེ་འདྲ་ས་ཤོད། དེ་ང་ཚོས་ད་ལུགས་སྲོལ་འདྲ་ཅིག་འཛུགས་ར་ད་འདྲ་རེད་འདུག་རེད་ལེ། ལགས་སོ། དེ་ངས་ད་ལྟ་ད་ལས་ཀ་ཟེར་གི་འགྲོ་ན་ཆུ་ཞིག་ད་དེ་ད་ང་ཕོ་མོ་འདྲ་མཉམ་རེད། ང་ལས་ཀ་འགྲོ་ལས་ནུས་པ་འདུག་ན་ཁྱོད་སྒོ་ཟེར་ལ་ཆང་སང་ལས་ཀ་འགྲོ་ན་ཆུ་ཞིག་ད་དེ་ད་ཁྱོད་ཁྱིམ་ནང་ལ་བསྡད་ཁྱོད་ཨ་ནི་ད་འོ་ཁྱི་ང་ཟ་མ་ལས་ཁྱིམ་ནང་ལ་བསྡད་དགོས་ཟེར་ན་དེ་འདྲ་མི་ཆོག་ད་ངས་དེ་བསམ་ཚུལ་ཡོད་གི་ད་ང་ནང་ས་ལ་འགྲོ་དྲིས་ན་ང་ལས་ཀ་འགྲོ་ན་ནུས་པ་ཡོད་ན། ཡག་པོ་ད་དྲིས་ནས་རེད་དེ་དེ་ཚོ་བྱུང་ང་། ད་དེ་རུ་ཚོ། ཅང་མི་ཅང་མི་དགོས་ཡ། ཡག་པོ་གོ་མ་ཐེ་ཡ། ཡག་པོ་གོ་མ་ཐེ། དེ་འདྲ་བཟང་ཉིན་མ་རེད་རྒན། ཁོང་རྣམ་པ་ཚོ་བོད་ཀྱི་འདི་སྒང་ནས་སྐད་ཆ་བཤད་དེ་འདྲ་བྱས་པ་ལ་དངོས་གནས་དྲང་གནས་སེམས་ཤུགས་ཆེན་པོ་རེད་བ། དེ་འདི་ཁོང་རྣམ་པ་ཚོ་ལ་ང་ཚོ་གི་སྐུལ་མ་བྱེད། ཚང་མ་ཡར་རྒྱས་ཡར་འགྲོ་དགོས་ཀྱི་རེད་གཅིག་ལ་ཡ། སྤྱིར་བཏང་དེ་ཚོ་བསམ་བློ་ཡོད་པ་དེ་ཧ་ཅང་གི་ཡག་པོ་རེད་དང་འོ་ན། སྤྱིར་བཏང་ང་ཚོ་ཕོ་མོ་འདྲ་མཉམ་ཟེར་བསྡད་ཡ་དེ་གང་ཞིག་གི་ཐད་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད་ཟེར་ན། ནང་ལ་མར་སླེབས་ཚར་དུས། རྒྱག་རེས་རྒྱག་གི་བཟའ་ཚང་ཕན་ཚུན་ཡིན་ན་འདྲ་དེ་མིན་གྱི་ག་རེ་ད་རྒྱག་རེས་རྒྱབ་ཀྱི་ང་མཐོ་ཁོང་མཐོ་ཟེར་ཡ་དེ་འདྲ་མཉམ་གྱི་སྐད་ཆ་བཤད་དགོས་མ་རེད། ད་ལྟའི་སྤྱི་ཚོགས་དང་མཐུན་པའི་གི་སྒོ་ནས་ཨ་ནི་རིག་གནས་དང་ལོ་རྒྱུས་དང་དེ་ག་ནང་བཞིན་གྱི་ད་བུད་མེད་ལ་བུད་མེད་ཀྱི་ལོ་རྒྱུས་ཡོད་ར། དེ་ཚོ་གི་སྒོ་ནས་ཨ་ནི་འདྲ་མཉམ་གྱི་ཐོབ་ཐང་བཙུགས་དགོས་ཀྱི་ཡོད་རེད། གཙོ་བོ་དེ་དེ་ཆགས་ཀྱི་ཡོད་རེད། དེ་མ་གཏོགས་ཡང་ནང་ལ་སླེབས་དུས། ང་རྒྱལ་པོ་ཡིན། ཁྱོད་བློན་པོ་རེད། ཁྱོད་གཡོག་པོ་རེད་ཟེར་ཡ་དེ་སྐད་ཆ་དེ་ཕོ་མོ་འདྲ་མཉམ་ཚོ་གི་ལྟ་བ་དེ་གཏན་ནས་འགྲོ་གི་ཡོད་མ་རེད། ཕལ་ཆེར་གོ་བ་ལེན་སོང་མ་ཁོང་ཕལ་ཆེར་སོང་དང་ཁྱེད། དེ་ང་འགྲོ་ཟེར་ནས་ཁྱེད། ཁྱེད་ནང་དོན་དེ་རེད་ད་ལྟ། ད་འཁྲབ་ཏོ་བ་ད་ཕལ་ཆེར། དེ་རེད། དེ་ཟེར་ན་ངས་ཟེར་གྱི་དེ་ད་ཁྱོད། ཨོ་དེ་མ་རེད་ན་ཁོང་ལ་ཕ་དེ་ཕལ་ཆེར་གོ་ནོར་ཐེབས་སོང་ད་ན་ཁོང་ལ་ཕ་དེ་ས་ཡེ་དགོས་གི་རེད་བ། གནད་འགག་ཡོད་མ་རེད། ད་ངས་ཤེས་ཤེས་ས་མ་སྤྲོ་ཆེ། ངས་དེ་མ་ཡིན་ཟེར་དེ་ཕལ་ཆེར་ལབ་ད་ཕལ་ཆེར་སོ་སོ་ལབ་དུས་ཁོང་ཧ་གོ་འགྲོ་གི་རེད་བ། ངས་ཟེར་རྒྱུ་ཕོ་མོ་འདྲ་མཉམ་ཟེར་རྒྱུ་དེ་ད་ཁྱོད་བུད་མེད་འདྲ་ཡིན་ན་ད་ཚིག་སྔ་ཚེ་ཁྱི་ཚོ་གི་རུ་གོ་སྔ་ཚེ་འདྲ་ངེད་ཚོ་བོད་ཀྱི་ལུགས་སྲོལ་འདྲ་ད་ཁྱོད་ནང་ལ་དེ་ཁྱོད་ནང་ནས་ལས་ཀ་ལས་ཀྱི་རེད་ཟེར་མི་འདྲ་དེ་འདྲ་འོ་རེད་ལེ། ངས་དེ་འདྲ་དེ་ནས་ཤེས་ལེ་ད་ཁྱོད་ཆེ་ཆུང་དེ་འདྲ་ཟེར་ཟེར་ལ་མི་གོ། རྒན་ལགས་ཀྱིས་ཟེར་ན། ད་སྔོན་མའི་གི་ལུགས་སྲོལ་བོད་ཀྱི་ལུགས་སྲོལ་འམ་ཡང་ན་ད་གནའ་སྔ་མོ་ བོད་ཀྱི་ཅི་ཡོད་ར། རེད་རེད། ང་ཚོ་དཔོན་ཉམས་རིང་ལུགས། ཁྱི་ཉམས་རིང་ལུགས། ཕོ་ཉམས་རིང་ལུགས་ཟེར་ཡ་རིང་ལུགས་མང་པོ་ཅིག་ཡོད་ར། དེ་ནང་བཞིན་བྱེད་ཀྱི་ཁྱོད་ནང་ལ་བསྡད་མཁན་རེད། ང་ག་རེ་གཞན་དག་གི་ལས་ཀ་ལས་མཁན་རེད་ཟེར་ཡ་དེ་ཕོ་མོ་འདྲ་མཉམ་རེད་ཟེར་གི་ཡོད་རེད་དམ་དེ་མ་རེད་ཟེར་གི་ཡོད་རེད། ལ། དེ་ཕོ་མོ་འདྲ་མཉམ་མ་ཟེར་ལེ་རེད། ཨ་ལེ། དེ་ཡང་དེའི་ཐོག་ནས་དབྱེ་འབྱེད་ཐུབ་གི་མ་རེད་ཟེར་གི་ཡོད་རེད། ག་རེ་བྱེད་ཀྱི་དབྱེ་འབྱེད་ཐུབ་གི་ཡོད་མ་རེད་ཟེར་ན། དཔེར་ན་ནང་གཅིག་དུད་ཚང་གཅིག་ནང་བཅའ་དུས་ཕོ་མོ་གཉིས་ལ་གྲུབ་ནས་ནང་བཅའ་དགོས་ར། ཕོ་མོ་གཉིས་ལ་གྲུབ་ནས་ནང་བཅའ་དགོས་དུས་ནང་སུ་ལ་འབྱུང་ན་དེ་ནང་བསྡད་དགོས་གི། ཕྱི་སུ་ལ་འབྱུང་ན་དེ་ཕྱི་ལ་འགྲོ་དགོས་གི། དེ་འདྲ་མཉམ་གྱི་སྐད་ཆ་མ་རེད། ཁྱོད་ཕྱི་ལ་འགྲོ་གི་འདུག་ང་ནང་ལ་བསྡད་གཡོག་པོ་རེད། ཁྱོད་ཕྱི་ལ་སོང་ན་དཔོན་པོ་རེད་ཟེར་ཡ་ཡོད་མ་རེད། སྔ་མ་བོད་ཀྱི་ཁ་དཔེ་ཡོད་རེད། མོ་ཙི་གི་འདྲ་དེ་ཁྱིམ་ལ་འདུག་ཟེར་རེད། ཕོ་ཤ་ཆུང་འདྲ་དེ་རི་ལ་སོང་ཟེར་རེད། དེ་འདྲའི་ཆེད་ནས་འཚོ་བ་སྐྱེལ་དགོས་ཀྱི་རེད་མ་གཏོགས་ཁྱོད་རང་ནང་ལ་བསྡད་པ་དེ་དཔོན་པོ་ཡིན་པའི་ངེས་པ་ཡོད་མ། ནང་ལ་བསྡད་པ་དེ་གཡོག་པོ་ཡིན་པའི་ངེས་པ་ཡོད་མ་རེད། དེ་རྫུན་ལས་མེད། གཡོག་པོ་རེད་རྫུན་ལས་མེད། ད་ཁྱོད་ལ་ནུས་པ་ཡོད་ལེ་རེད། ད་ཁྱོད་སྒོ་ལ་སུ་འགྲོ་ལས་ནུས་པ་ཡོད་ལེ་རེད། ཁྱོད་ལས་ཀ་སྒྲུབ་ལས་ནུས་པ་ཡོད་ལེ་རེད། ཡང་མི་ཚོ་ཚེ་གི་ད་ཁྱོད་ས་ལ་འགྲོ་གྱི་ལ་མ་ངས་དེ་ཟེར་ནས་ཡང་དེ་མིན་ཟེར་ལ་མི་གོ། ད་དེ་ཚོ་ལ་དགག་པ་བྱེད་ཀྱི་ཡོད་མ་རེད་ཟེར་ར། དེ་ཚོ་བསམ་ན་ཡག་པོ་རེད། ཏག་ཏག་རེད། དེ་འདྲའི་རེད། འགྲིག་སོང་། ཡག་པོ་བཤད་སོང་ར། ཨོ་རེད། ད་གོ་ནོར་ཐེབས་སོང་ར་གཙོ་ཆེ། དེ་ཁ་ཡོད་མ་རེད། སྐད་ཆ་དེ་གོ་ནོར་ཐེབས་སོང་ར། དེ་རེད། ད་སྤྱིར་བཏང་རྒན་ལགས་ཀྱིས་ངའི་ནམ་རྒྱུན་གྲྭ་པ་ཟེར་ཡ་དེ་ད་དོ་སྣང་ཞེ་དྲག་དེ་ཙམ་མེད། ད་ཡིན་ནའི་ལས་རྒན་ལགས་ཀྱི་ཐད་གཏོང་དེ་ཚོ་དེ་ལྟ་བུ། རྒྱུ་མཚན་ག་རེ་ཟེར་ན་ད་ཁ་སང་དེ་རིང་ཁྱེད་ལ་ཕྱི་ལ་བོད་ལྭ་གྱོན། ནང་ལ་ད་བོད་ཀྱི་བྲོ་བ་དེ་ཁོ་ཁ་ནས་བོད་སྐད་ཀྱི་དེ་ཚོ་བྱས་ཡ་དེ་ཧ་ཅང་དཀོན་དཀོན་རེད། ཚོ་རྣམ་པ་མང་པོ་ཞིག་གིས་དེང་སང་བཤད་ལ་ཡ་བསམ་བློ་གཞན་དག་ཧ་ལས་པོ་ཞེ་དྲག་གཏོང་གི་ཡོད་རེད། བོད་ཀྱི་སྐད་ཡིག་ལ་གཅིག་བྱེད་བཅུག་གི་མི་འདུག་གཉིས་ཡོང་གི་མི་འདུག་ཟེར་ཡ་སྐད་ཆ་བཤད་བསྡད་དགོས་དེ་ཚོ་དཀྲོག་གཏམ་རེད། ང་ཚོ་དཔེར་ན་རྒྱལ་ཡོངས་ལ་བསམ་བློ་གཏོང་རྒྱུ་ཞུས་པ་ཡིན་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ང་ཚོ་མི་རིགས་རང་རང་གི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་རིག་གནས་སྐད་ཡི་གེ་སོགས་རང་རང་གི་མི་རིགས་ཀྱི་རྒྱུན་འཛིན་བྱས་བདག་འཛིན་བྱས་གཅེས་སྐྱོང་བྱས་སོང་བཞག་ཡོད་ར། སྔོན་པ་མཁས་དབང་རྣམ་པ་ཚང་མ་གིས་གསུངས་ཡོད་ར། ང་ཚོ་རང་རང་སོ་སོ་གི་བདག་པོ་རྒྱག་དགོས་ཀྱི་ཡོད་རེད། དེ་མ་གཏོགས་གཞན་དག་བདག་པོ་རྒྱག་མཁན་ཙིག་ཅང་ཡོང་མཁན་ད་དམིགས་བསལ་ཡོད་མ་རེད་གསུངས་རེད་ར། དེ་ནང་གི་ལྷག་པར་དུ་ད་ག་ཚོད་དེ་ནས་ང་ཐམས་ཅད་མཁྱེན་པ་ཡིན་ཁོ་ཐམས་ཅད་མཁྱེན་པ་ཡིན་མིག་ཙམ་ནས་མཁྱེན་འགྲོ་གི་ཡོད་རེད་ཡོང་གི་མང་པོ་བཤད་གི་འདུག་བ། དེ་ཡང་ཏག་ཏག་དེ་ཡོད་དང་མེད་ཟེར་ཡ་དེ་ཐེ་ཚོམ་རེད། ག་རེ་ཟེར་ན་ག་རེ་གསུངས་ཡོད་རེད་ཟེར་ན་སྔས་མ། རིག་པའི་གནས་ལྔ་མ་ཤེས་ན་ཐམས་ཅད་མཁྱེན་པར་མི་འགྱུར་ཏེ། ཉི་མའི་དཀྱིལ་འཁོར་འོད་འབར་བ་ཀུན་དགའ་དབང་པོ་མཐོང་བ་མིན་གསུངས་བཞག་པ་ར། བྱས་ཙང་ང་ཚོ་རིག་པའི་གནས་ལྔ་དེ་མཁྱེན་དགོས་ཀྱི་རེད། དེ་མཁྱེན་ན་ཐམས་ཅད་མཁྱེན་པ་ཆགས་ཀྱི་རེད་མ་གཏོགས་མིག་བཙུམ་པ་ཙམ་གྱིས་ཐམས་ཅད་མཁྱེན་པ་ཆགས་ཀྱི་མ་རེད། བྱས་ཙང་ང་ཚོ་བོད་རང་གི་སྐད་ཡིག་དེ་རང་གིས་རྒྱུན་འཛིན་དགོས་ཀྱི་རེད། དར་སྤེལ་དགོས་ཀྱི་རེད། དེ་བྱེད་ཡ་ལ་ངས་བསམ་འཆར་ཅིག་ཞུ་བསམ་བསྡད་ཡོད། ག་རེ་ཞུ་བསམ་བསྡད་ཡོད་ཟེར་ན་དེང་སང་མི་མང་པོ་ཅིག་གིས་ག་རེ་བཤད་ཀྱི་རེད་ཟེར་ན། ལྷམ་གྱི་འདི་ལ་ཡ་བོད་ཡིག་འབྲི་ཡོང་གི་འདུག་དེ་རྣམ་རྟོག་རེད་ཤག་འོ་ཡ་མིག་ཁུག་གི་འདི་ལ་ཡ་བོད་ཡིག་འབྲི་ཡོང་གི་འདུག་དེ་ཡང་རྣམ་རྟོག་རེད་ཤག་ག་རེ་ག་རེ་ཅིག་ཤེས་འདུག་ད། ང་ཚོ་བོད་ཀྱི་སྐད་ཡི་གེ་འདི་ཁྱབ་སྤེལ་འགྲོ་དགོས་དགོས་ན་ག་ས་ག་ལ་འགྲོ་དགོས་དགོས་རེད་བསམ་དགོས། ཡ། ཡིན་ནའི་ལས་ངས་སོང་བོད་ཀྱི་གཙོ་བོ་གི་ང་ཚོ་སྟོན་པ་རྫོགས་པའི་སངས་རྒྱས་གང་ལྟར་ད་སྟོན་པ་གཤེན་རབ་ཡིན་ན་ཆོག་འདུག་སྟོན་པ་ཤཱཀྱ་ཐུབ་པ་ཡིན་ན་ཆོག་འདུག་གང་ལྟར་ན་ཁོང་རྣམ་པའི་གི་བཀའ་དེ་ཡར་བཤམས་ནས་དེ་ཚོ་ལ་ཡ་གཅིག་སྤོས་འདྲ་འབུལ་མཚན་འདྲ་མཚན་པ་ཙམ་མ་གཏོགས་ཁ་མ་ཚིག་ནས་ད་དུང་ཡ་ད་སྟོན་པའི་གི་བཀའ་ལ་དད་པ་ཡོད་སྐོར་དང་དག་སྣང་ཡོད་སྐོར་བཤད་གི་འདུག་བ། དེ་ཡང་འགྲིག་གི་མི་འདུག་བསམ་གི་འདུག་རྒྱུ་མཚན་ག་རེ་ཟེར་ན་སྟོན་པ་དེ་འདྲས་ཀྱིས་གསུངས་ཡོད་རེད། གང་དེ་བཀའ་ལ་བྱུང་གྱུར་ན། དེ་ཉིད་རིགས་པས་གཞལ་མིན་ན། སྙིང་པོའི་དོན་གྱིས་ག་ལ་འཚོལ། དེ་ཚེ་རིགས་གཞལ་དོན་ཡོད་བྱ་གསུངས་རེད། ད་དེ་ཚོ་ལ་ཡང་ང་ཚོ་བརྟག་དཔྱད་ཀྱིས་ཞིབ་འཇུག་གིས་དེའི་ནང་ལ་སྐྱོན་ག་རེ་འདུག་ཡོན་ཏན་ག་རེ་འདུག་ག་རེ་གསུང་གི་འདུག་དེ་ཚོ་བལྟས་ན་གཞི་ནས་ང་ཚོ་གི་རང་རྒྱུད་ལ་ཚུར་རྒྱག་དགོས་ཀྱི་ཡོད་རེད་མ་གཏོགས། ད་ཡི་གེ་བཤམས་ནས་ཁ་མ་ཚིག་ནས་མཚན་མཆོད་པ་གཅིག་པོར་གི་ང་ཚོའི་རང་རྒྱུད་ལ་འབབ་གི་ཡོད་དམ་མིན་ཧ་གོ་ཡ་དེ། ད་ཧ་གོ་ཡ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། བྱས་ཙང་སྐུ་ཉིད་ཀྱི་ནམ་རྒྱུན་མཛད་པ་དང་འཕྲིན་ལས་དེ་ཚོ་དངོས་གནས་ཡི་རང་བྱེད་དགོས། ད་ངས་ངུ་ག་མི་འདའ་དངོས་གནས། ཡིན་ནའི་ང་ད་ནམ་རྒྱུན་སྤྱིར་བཏང་གི་འབྲོག་པ་དཀྱུས་མ་ར་སློབ་གྲྭ་འགྲོ་མ་མྱོང་མཁན་ཅིག་རེད། ཡིན་ནའི་དེ་ཚོ་ལ་སྐྱེ་བ་སྔ་མའི་གི་ད་ང་ཚོ་བུ་མོའི་གི་སྐད་ཆ་བཤད་སྟངས་བྱས་ན་ཚེ་རབས་སྔོན་མའི་གི་ལས་ཅིག་ཡིན་གྱི་ར། འོ་དེ་ཚོ་ཅིག་གི་རྩ་ཚིག་ལས་སམ་མཐོང་དུས་ཧ་ཅང་གི་ཡི་རང་བྱས་ནས་འདི་བསྡད་དགོས། དེ་མ་གཏོགས་ནམ་རྒྱུན་ངས་དྲ་བ་དེ་ཚོ་ལ་དོ་སྣང་ཅིག་སྐད་འཕྲིན་དེ་ཚོ་གི་ནང་ལ་འདྲ་མིན་བཟོ་རྒྱུ་དེ་ཚོ་ག་གེ་ཤེས་གི་མེད། ཡིན་ན་ཕྱིས་ག་དུས་ཡིན་ན་ཡར་བལྟས་ན་ཕྱིས་དོན་ཡོང་གི་འདུག་ནམ་རྒྱུན་ངས་བལྟས་པ་ར་དེའི་བར་གྱི་དེ་ཡིན་ས་རེད་བསམ་གི། ཐུགས་རྗེ་ཆེ་འདུག་ཨོ་ཡ་བཀའ་དྲིན་ཆེ། ད་ཁོང་གསུང་བ་ནང་བཞིན་རེད། སྐད་ཡིག་ཟེར་ཡ་དེ་ང་ཚོ་གི་བེད་སྤྱོད་བཏང་ཐུབ་དགོས་གི་རེད་བ། ག་རེ་ཡིན་ན་དེ་ཐང་ཡིན་ན་རེད། དེ་ཚོ་ཚང་མ་བེད་སྤྱོད་བཏང་ཐུབ་དགོས་རེད། སྤྱི་ཚོགས་སྒང་ལ་བཀྲམ་དགོས་གི་རེད་མ་གཏོགས་མ་བཀྲམ་ན་དེ་ནི་ང་ཚོ་གི་བེད་སྤྱོད་བཏང་ཡ་ཡོད་མ་རེད། བེད་སྤྱོད་བཏང་ཡ་མེད་ཚར་རེད་བརླག་འགྲོ་གི་རེད་བ། དེ་ཡིན་དུས་ང་ཚོ་མི་རིགས་བརླག་ཟེར་ཡ་དེ་སྐད་ཡིག་བརླག་སོང་ན་དེ་ནི་དེ་ལྟ་བུ་རེད། ད་མང་པོ་བཤད་དུས་ན་དེ་རེད། བཀྲིས་ནི་ལན་ཟེར་གཅིག་རྒྱབ་དང་། ཁྱེད་རྣམ་པ་ཚོས་བཀྲིས་ནི་ལན་ཟེར་གཅིག་རྒྱབ་དང་། ཐད་གཏོང་ནང་བཀྲིས་ནི་ལན་ཟེར་ནས་མང་པོ་ཅིག་གཅིག་རྒྱག་རོགས་གྱིས། ད་ལྟ། བོད་ཡིག་ཁྲིད་གི་ཟེར་མཁན་དེ་ཁྱེད་ཚོ་ཡོད་རེད། ད་དེའི་སྐོར་ལ་སྐད་ཆ་ག་རེ་བཤད་ན་འགྲམ་དུ་ བཀྲིས་ནོར་གླིང་བཀྲིས་ནོར་གླིང་བཀྲིས་ནོར་གླིང་ཟེར་སྐད་རྒྱག་རོགས་གྱིས། ཆ་ཚང་ལ་བཀྲིས་ནོར་གླིང་། ག་རེ་བཀྲིས་ནོར་གླིང་ག་རེ་བཀྲིས་ནོར་བཤད་ཡོད་རེད་བ། བོད་ཀྱི་སྤྲུལ་སྐུ་ཁ་ཤས་ད་གང་ཅི་བོད་ཡིག་ཁྲིད་གི་ཟེར་མཁན་དེ་ཁྱེད་ཚོ་ཡོད་ད། རོགས་ཡ། ཁོ་པའི་འདོད་ཆགས་ཐུན་མོང་ངོ་ལ། གང་ཡང་མི་ཤེས་མཁན། དེ་འདྲ་ཅིག་ཚིག་དོན་སླེབས་རེད་བ། དཔེར་ན་ད་བོད་ཀྱི་སྤྲུལ་སྐུ་ཟེར་མཁན་དེ་སྐྱེ་བ་སྔ་མོ་འགྲོ་ཡ་གི་འགྲོ་བྱེད་རེད་ཟེར་གི་ད། རེད་བ། སྐྱེ་བ་སྔ་མོ་ཡོད་རེད། ཨ་ནི་ཁོ་རང་ཡང་སྲིད་ཡོང་ཡ་འདུག་བ་ཟེར། ཨ་ནི་མངོན་སུམ་གྱི་དགག་པ་རེད། དགེ་འདུན་ཆོས་འཕེལ་ལར་ཟེར་བ། ད་དགེ་འདུན་ཆོས་འཕེལ་གྱིས་ལབ་ཡོད་མེད་ཧ་གོ་མ་རེད། མངོན་སུམ་གྱི་དགག་པ་རེད། མངོན་སུམ་དགག་པ་ག་རེ། སྐྱེ་བ་སྔ་མོ་བྱུང་ཡ་གལ་ཆེ་ཆེ་ཤེས་ཀྱི་ཡོད་མ་རེད། ཁོ་ཨ་ལས་ཐ་ན་སོ་སོ་ག་ལ་ཟ་ཤེས་མ་རེད། གོས་ལོག་གྱོན་ཤེས་མ་རེད། སྦྱངས་ནས་འགྲོ་གི་རེད། ཚང་མ་དེ་འདྲ་རེད་པས། ཁྱེད་རང་ཟེར་ན་བོད་ཀྱི་སྤྲུལ་སྐུ་ཚང་མ་རྦད་དེ་ཁོ་རང་སྐྱེ་བ་སྔ་མ་གི་སྒྲུབ་བྱེད་རེད། དེ་ཡིན་ན་ཁོ་རང་གལ་ཆེ་གི་མ་རེད། སྤྱིར་བཏང་གི་ང་རང་ཚོ་ཕྲུ་གུ་ཕལ་བ་དང་འདྲ་པོ་རེད་ཟེར་གི་ཡོད་པས། བདེ་གཤེགས་ཀྱི་གཙོ་བོ་གང་ཞིག་འོང་དེ་ལ་དགའ་བའི་རིས་སུ་གནས་པ། སྤྲུལ་སྐུ་མཚན་ཉིད་བཞག་རེད་བ། རེད་བ་ཡ། བདེ་གཤེགས་ཀྱི་བསྟན་པ་བཤིག་མཁན་གཙོ་བོ་གང་ཞིག་འོང་དེ་ལ་དགའ་བའི་རིས་སུ་གནས་པ་ཟེར་ད། བོད་སྤྲུལ་སྐུ་མཚན་ཉིད་བཞག་མཁན་དེ་རེད་འདུག་བ། དེ་འདྲ་པོ་འདྲ་པོ་ཡོད་ད། བཀྲིས་ནོར་གླིང་བཀྲིས་ནོར་གླིང་། ཁྱེད་རང་ད་ཁྱེད་རང་ཟེར་ན་བོད་ཀྱི་སྤྲུལ་སྐུ་ཟེར་ཡ་དེ་བསྟན་པ་བཤིག་མཁན་གྱི་མཚན་གཞི་བཞག་གི་རེད་ཟེར་གི་ཡོད་རེད་བ། དེ་རིང་བཤད་མཁན་ཡོད་རེད་ཟེར་མ་ངས་ཟེར་མེད་ད། རེད་རེད་རེད། མ་རེད་མ་རེད། དེ་བཤད་མཁན་ཡོད་ན་ཡོད་མེད་ན་མེད། ཁྱེད་རང་ངོས་ནས་ཁྱེད་རང་ཉིད་ཀྱི་ངོས་ནས་མི་གི་ཚབ་མཚོན་བྱེད་ཀྱི་རང་སྐད་ཆ་བཤད་མི་དགོས། ཁྱེད་རང་གི་སྐད་ཆ་ཐད་ཀར་བཤད་ཀྱི་རེད་བ། ངས་ཐད་ཀར་བཤད་དགོས། ཐད་ཀར་བཤད། ཁྱེད་རང་གི་རེད་བ། ཐད་ཀར་བཤད་དགོས་རེད་བ། རེད་རེད། ཐད་ཀར་བཤད། སྤྲུལ་སྐུ་ཟེར་མཁན་དེ་སངས་རྒྱས་སྐུ་དེ་ལ་དེ་སྤྲུལ་སྐུ་ལོངས་སྐུ་ཆོས་སྐུ་ཡེ་ཤེས་སྐུ་ག་ཟེར་ངོ་བོ་ཉིད་སྐུ་བཞི་བཞག་རེད་བ། བཞི་བཞག་རེད་བ། སངས་རྒྱས་ཡིན་པས་ཁྱབ་ཟེར། ཁྱབ་ཟེར་བ། མེད་སངས་རྒྱས་པའི་ཁྱབ་ཟེར་གི་རེད་བ་ཟེར། སྤྲུལ་སྐུ་ནི་སངས་རྒྱས་ཁྱབ་གི་རེད། སྤྲུལ་སྐུ་ནི་སངས་རྒྱས་པའི་ཁྱབ་གི་རེད། ཡིན་ནའི་བོད་ཀྱི་གཟུགས་ཅན་གྱི་སྤྲུལ་སྐུ་གཅིག་འདུག་བ། བོད་ཀྱི་གཟུགས་ཅན་གྱི་སྤྲུལ་སྐུ་གཅིག་གཅིག་དེང་སང་གི་ནི་ནང་པ་སངས་རྒྱས་པ་གཅིག་གཅིག་དེང་སང་གི་ནི་ཆོས་ལུགས་སོ་སོ་ཡིན་ཟེར་གྱི་རེད་བ། དེ་དང་གཅིག་དཔེ་ཆར་བཤད་བྱས་དེ་འདྲ་ཡ་རྩ་ནས་ཡོད་མ་རེད། ངས་རང་ཅིག་ཞུ་ཨ། རང་འདྲ་ཡ་ཡོད་མ་རེད། བོད་ཀྱི་སངས་རྒྱས་ཀྱི་སྤྲུལ་སྐུ་གཅིག་ཡོད་རེད། རང་ངོས་ནས་རེད། ཨ་ནི་རྒྱ་མི་གི་སངས་རྒྱས་སྤྲུལ་སྐུ་གཅིག་ཡོད་རེད་པས། དེ་རང་གི་སངས་རྒྱས་སྤྲུལ་སྐུ་གི་སློབ་གྲྭ་སློབ་གྲྭ་མང་པོ་ཡོད་རེད་པས། ངས་རྒྱ་གི་རྫུན་བཤད་མེད་ད། མ་རེད་མ་རེད། ཁྱེད་རང་གིས་བཤད་ན། སྤྲུལ་སྐུ་ཟེར་མཁན་དེ་རིགས་མང་པོ་ཅིག་ཡོད་རེད། དཔེ་བཞག་ན་ད་ལྟ་ང་ཚོ་སློབ་གྲྭ་ཡིན་ན་ཁོ་རང་གི་སློབ་གྲྭ་གི་ཅིག་ཐོན་རྫས་འདྲ་མིན་སྣ་ཚོགས་འདུག་བ། དེ་འདྲ་གསུང་གི་འདུག་བ། དེ་ཡིན་གྱི་མ་རེད་གོ། ད་ཁྱེད་རང་སྐད་ཆ་ཅི་ནས་ལྟ་ས་གཏོང་ས་ར་མ་དེ་ལ། རེད་བ། ངས་ཁས་ལེན་མ་རེད། ངས་ག་རེ་ཟེར་ན་རེད་བ་དེ་རེད་བ། སོ་སོ་སྦྱོང་། སོ་སོ་སྦྱོང་སོ་སོ་ཤེས། སངས་རྒྱས་ན་སོ་སོ་བྱེད་དགོས་ཀྱི་སོ་སོ་བྱས་ནས་སོ་སོ་དཀའ་ལས་བྱས་ནས་སྦྱོང་ཡ་རེད་བ་ཟེར། ཐོག་ནང་སྡིག་པ་ཆེ་མི་འདྲི་ཞིག་ཟེར་རེད་བ། རེད་བ་དེ་རེད་མེད་དེ་རེད་བ། མ་རེད་རེད། རེད་བ། མ་རེད། ཐོག་ནང་སྡིག་པ་ཆེ་མི་འདྲི་ཞིག་ཟེར་རེད་བ། ཚེ་སྡིག་པ་དེ་ངས་སེལ་ས་ཚེ་རང་གི་སྡིག་པ་དང་ཉོན་མོངས་པ་དེ་ངས་སེལ་ས་ར་མ་ལག་པས་སེལ་ས་ར་མ་ཟེར་རེད་བ། སོ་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 དཀའ་ལས་བྱས་ནས་སེལ་དགོས་ཟེར་རེད་བ། རེད་བ་ཡ། མ་རེད། དེ་ད་ནི་རང་ཉིད་དཀའ་ལས་བྱས་སངས་རྒྱས་ན་དངོས་གནས་དྲང་གནས་སྐྱེ་ས་ཞིག་རེད། ད་དེ་ཡག་པ་དེ་རེད་བ། དེ་མིན་གང་ཡང་མི་ཤེས་མཁན་ཞིག་སྒང་ནས་མ་སླེབས་པར་ཁྲི་ཁོང་བཙུགས་ནས་དེ་འདྲ་ཟེར་མཁན་ལས། མ་རེད། ཁྱེད་རང་གིས་གསུངས་པ་ཡིན་ན། སྤུ་གུ་ལོ་6་ཡིན་པའི་གཞུག་གུ་ལ་ཨེ་ནི་གང་ཞིག་མ་རེད། ད་སྤུ་གུ་རེད་ཟེར་དེ་ཟེར་བ། ཨ་ནི་ངས་ཟེར་ཡ་དེ་ཁྱེད་རང་གིས་ཉོན་ཨ། སྤུ་གུ་ལོ་6་ཡིན་པ་ཅིག་ཨ་ནི་ཚང་མ་ཤེས་ངེས་ཀྱི་ཁོ་རང་གི་མི་ཆེན་པོ་དང་འདྲ་འདྲ་གི་ཁོ་རང་གི་རྣམ་དཔྱོད་ཡོད་ངེས་ཀྱི་ཡོན་ཏན་ཡོད་ངེས་ཅིག་དེ་འདྲ་ཅིག་ཡོད་དགོས་ཀྱི་རེད་བ། ཡོད་དགོས་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་བོད་ཀྱི་སྤྲུལ་སྐུ་ཟེར་མཁན་དེ། ཨ་ནི་ལོ་ཆུང་ཆུང་ལོ་6་ཡིན་ན་ཡང་ཁོ་རང་གི་སྐྱེ་བ་སྔ་མ་དེ་གི་སྤོང་བ་དང་རྟོགས་པའི་ཡོན་ཏན་ག་རེ་ཡིན་ན་ད་ག་རང་ཁོ་ཡོད་དགོས་རེད་བ། ཡོད་དགོས་རེད་ཡོད་དགོས་མ་རེད་ཁྱེད་རང་གི། བཀྲིས་ནོར་གླིང་བཀྲིས་ནོར་གླིང་ཟེར་ནས་སྙིང་དམར་མང་པོ་དེ་ཡོད་མ་རེད་ཟེར། ཁོ་རང་སློབ་སྦྱོང་བྱེད་དགོས་ཀྱི་འདུག་བ། དགེ་སློང་མི་ཚེ་ཉོ་བ། ཁོ་རང་དགེ་སློང་ཡིན་ལ་འགྲོ་དགོས་ཀྱི་འདུག་བ། དགེ་ཚུལ་ཡིན་ལ་འགྲོ་དགོས་འདུག་བ། འགྲོ་དགོས་འདུག་བ། ཨ་ལས་ཀ་ཁ་ཟེར་ལབ་དགོས་འདུག་བ། རེད་བ་ཡ། སྐྱེ་བ་སྔ་མ་དེ་ག་རང་བསྡད་མི་འདུག་བ། བསྡད་མི་འདུག་བ། ཨ་ནི་ད་ནི་ཡག་པོ་ཡོད་རེད་ད། ཨ་ནི་ཁྱེད་རང་གི་བོད་ཀྱི་སྤྲུལ་སྐུ་ལོ་6་གི་སྤུ་གུ་དེ་ཚོ་ཚང་མ། ཨ་ནི་སྦྱང་དགོས་ཀྱི་རེད་ཟེར། ང་རང་ཚོ་ཕལ་བ་གི་སྤུ་གུ་དང་གཅིག་པ་རེད་ཟེར་རེད། ཁྱེད་རང་གི་སྐད་ཆ་རྡོག་རྡོག་དེ་རེད་བ། ཐུན་མོང་སྣང་ངོ་ལ་གཅིག་པ་རེད། ཐུན་མོང་སྣང་ངོ་གཅིག་པ་རེད་བ་ཟེར། ད་ངས་ཁྱོད་ཟེར་ཨ། ཨ་ནི་ང་རང་ཚོ་བོད་ཀྱི་སྤྲུལ་སྐུ་ཟེར་མཁན་དེ་ཚང་མ་དེ་འདྲ་ཅིག་ཡིན་རེད་ད་ཡིན་མ་རེད། ཡིན་རེད་ད། ཡིན་རེད་བ། ཡིན་ན་ང་ཁྱོད་ཟེར་ཨ། འཇམ་མགོན་ས་པཎ་ཟེར་མཁན་དེ་བོད་ཀྱི་སྤྲུལ་སྐུ་ཡང་རེད་ལ། བོད་ཀྱི་པཎྜི་ཏ་རེད། ཁོ་རང་གིས་ག་རེ་གསུངས་འདུག་ཟེར་ན། ཁོ་པཎྜི་ཏ་གི་ལོ། པཎྜི་ཏ་གི་སྐྱེ་བ་20་ཐམ་པ་ལོན་གྱིས་ཨ་ནི་ད་ལྟ་ཡི་སྐུ་ཚེ་འདི་ཡང་ཅིག་སྡུག་རུས་གཞན་དག་རྒྱག་མ་དགོས་པའི་སྤུ་གུ་གཞན་དག་ལས་ཁྱད་དུ་འཕགས་པའི་གི་རྣམ་དཔྱོད་ཁྱད་དུ་འཕགས་པ་ཡོད་ཨ། དེ་རྒྱུ་མཚན་ག་རེ་ཟེར་ན་ཁོ་སྐྱེ་བ་སྔ་མ་དང་སྔ་མ་སྔ་མ་དེ་འདྲས་ལ་ཁོ་སློབ་སྦྱོང་བྱེད་རྒྱུ་གི་དེ་འབྲས་བུ་རེད། དེ་གསུངས་འདུག་བ། ཨ་ནི་དེ་སྤུ་གུ་ཡང་ཡིན་པ་སྤྲུལ་སྐུ་ཡང་ཡིན་པ་ལོ་6་ཡིན་པ་དེ་འདུག་བ། དེ་བོད་ཀྱི། བཀྲིས་ནོར་གླིང་བཀྲིས་ནོར་གླིང་བཀྲིས་ནོར་གླིང་། སྤུ་གུ་གང་ག་གཅིག་པ་ཡིན་མིན་ཁྱད་པར་ཡོད་མ་རེད་བ། མེད་མེད་ཁྱད་པར་ཡོད་མ་རེད། དབང་པོ་རྟུལ་ལས་ཡོད་རེད་བ། ག་ཟེ་མྱ་ངན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་རེད་བ། དང་པོ་འབའ་ཅེ་འུ་དེ་ག་ནི་ཅི་ནི་ལབ་མ་དགོས་ཤེས་ནི་དེ་ག་ནས་དྲི་ནི་རེད་བ། དེ་མ་རེད་བ། ཁོ་རང་ཞིབ་པོ་སྦྱོང་རེད་བ། ཁོ་རང་ཞིབ་པོ་སྦྱོང་རེད་བ། མ་རེད། ལྷག་པར་སྦྱོང་ཡ་མ་ཟད་དགེ་རྒན་ཁོ་རང་པའི་རྒྱ་གར་ནས་པ་སྐད་བཏང་སྦྱོང་རེད་བ། མ་རེད་མ་རེད། མེད་སྦྱོང་རེད་བ་ཟེར། མ་རེད་ཟེར་ཡོད་མ་རེད། མེད་སྦྱོང་ཡིན་ད་རེད་ཁོ་སྦྱོང་ཡིན་ད་སྐད་མ་ཤེས་པ་ནི་སྦྱོང་དེ་རེད་བ། ཁྱེད་སྦྱོང་དགོས་མེད་བ། ང་རང་ཚོ་ཡིན་ན་ཡང་མ་སྦྱང་གི་རེད་དེ་དེ་རེད་ཡ། རྣམ་དཔྱོད་ཁྱད་པར་དུ་འཕགས་པ་ཅིག་ཡོད་ཡ་གི་རྒྱུ་མཚན་དེ། ཁྱད་པར་དུ་འཕགས་པ་ཡོད་རེད། དབང་པོ་རྣོ་ཏོག་ཡོད་རེད། ཁ་ཤས་པས་ཅིག་ལམ་སང་པས་ཤེས་འགྲོ་མཁན་ཡོད་རེད། སྦྱོང་ནི་ཤེས་འགྲོ་མཁན་ཡོད་རེད། ཁ་ཤས་པས་ཉིན་མོ་ཉིན་གང་ལ་པས་ཚིག་གཉིས་གསུམ་མ་ཤེས་མཁན་དེ་རེད་ཡོད་རེད། དེ་འདྲ་མ་འདྲ་ཡོད་རེད། དེ་ཡོད་རེད། དེ་ངས་ཁས་ལེན་གི་རེད། ཡིན་ནའི་དང་པོ་ཁོ་རང་ནི་སྦྱོང་མ་དགོས་མཁན་བོད་ཀྱི་སྤུ་གུ་རེད་བ། དང་པོ་ཁོ་རང་ནི་པས་རྩ་ནས་སྦྱོང་མ་དགོས་མཁན། ཨ་ནི་པས་ཅིག་དང་པོ་ཁྱེད་རང་པས་ཅིག་ག་རེ་ཟེར་ན་བཤད་ཡོད་མཁན་ཅིག་ནི་འདྲ་རེད་བ་རེད། རེད་རེད། ད་ཁྱེད་རང་གི་དེ་ཡོད་མ་རེད། དེ་མེད་ཚེ་དུས་ད་ལྟ་ང་རང་གི་བག་ཆགས་བཞག་ཟེར་བ་དེ་ཡོད་ས་མ་རེད་བ། ཁྱེད་རང་གི་ངོས་ལ་བྱས་པ་ཡིན་ན། བག་ཆགས་བཞག་ཡོད་རེད་འོང་། བག་ཆགས་བཞག་ཟེར་གི་དེ་དང་ནི་ང་རང་ཚོ་ཁ་ཁ་རེད་ཟེར་གི་ཡོད་རེད་བ་ཁྱེད་རང་། ཨ་ནི་ང་རང་ང་ཆོ་ཟེར་ཨ། དཔེ་བཞག་ན་ད་ལྟ་ང་རང་ཚོ་གི་རེད་བ། བོད་ཀྱི་སྐད་ཡིག་འདི་ལ་སྦྱང་། བོད་ཀྱི་རིག་གནས་འདི་ལ་སྦྱང་། གཞུང་བཀའ་པོད་ལྔ་ལ་སོགས་པ་དེ་འདྲའི་སློབ་སྦྱོང་བྱས་པ་ཡིན་ན་ཚེ་འདི་ལ་ཆེན་པོ་ཆེན་པོ་ཅིག་ཤེས་མ་ཐུབ་ན་སྐྱེ་བ་ཕྱི་མ་གི་ཡང་རྒྱུ་མེད་ཅིག་གི་སྐྱེ་བ་ལེན་པ་ཡིན་ན། ཨ་ནི་སྔ་མ་གི་བག་ཆགས་བཞག་པའི་གི་སྟོབས་ཅིག་ཤེས་བདེ་པོ་འདྲ་འདྲ། རིག་པ་གསལ་པོ་འདྲ་འདྲ། གཞན་དང་མ་འདྲ་བ་གི་དེ་འདྲ་ཅིག་ཡོད་རེད་ད་ཡོད་མ་རེད། དེ་ཡོད་ན་སྐྱེ་བ་སྔ་མ་སྦྱང་གི་དེ་གྲུབ་འབྲས་རེད་ད་མ་རེད། དེ་རེད། ཡང་རེད་བ། ཡིན་ན་ད་ལྟ་གི་སྤྲུལ་སྐུ་ཟེར་མཁན་དེ་ཡང་ཁོ་གཞན་དང་མ་འདྲ་བ་གི་སྦྱང་ན་ཡང་ཁྱད་པར་དུ་འཕགས་པ། སྦྱང་ན་ཡང་ཅིག་རྣམ་དཔྱོད་ཡིན་ན་འདྲ། ཁོ་ཀུན་སྤྱོད་ཡིན་ན་འདྲ། གཞན་དང་ཁྱད་པར་དུ་འཕགས་པ་དེ་སྐྱེ་བ་སྔ་མ་ཁོ་སྦྱངས་པའི་གི་འདི་བ་དེ་ཨེ་རེད་ད་མ་རེད། ད་དེ་ངེས་པ་དགོས་སོ། ད་ངེས་པ་དགོས་སོ་ཕྱིར་བ། ང་རང་ཚོས་སྦྱོང་ནི་སོ་སོ་སོས་ད་མ་འདྲ་རེད་འོང་འདུག་བ། ཁ་ཤས་པས་སྦག་ལ་དགའ་མཁན། ཁ་ཤས་ཆང་ལ་དགའ་མཁན། ཁ་ཤས་སློབ་སྦྱོང་བྱེད་ཡ་ལ་དགའ་མཁན། ཁ་ཤས་གྲོ་འཆང་ཡ་ལ་དགའ་མཁན། ཁ་ཤས་གཞས་གཏོང་ལ་དགའ་མཁན། སྐྱེ་བ་སྔ་མ་བག་ཆགས་སོ་སོ་མ་འདྲ་འདུག་བ། མ་འདྲ་འདུག་བ། དེ་བག་ཆགས་སད་ནི་ད་རིག་པ་ཡར་ལས་དང་འདྲ་མ་འདྲ་ཅོག་ཙེ་རེད། ད་ཚེ་འདི་ལ་ནི་དཔེ་ཆ་སྦྱོང་སྐྱེ་བ་ཕྱི་མ་ལས་སླ་པོ་ཅིག་གོ་འགྲོ་མཁན་ཡོད་རེད་བ། ཡིན་ནའི་ཁོ་བག་ཆགས་དེ་སད་སྦྱོང་དགོས་ཀྱི་འདུག་བ། སྦྱོང་མི་དགོས་མཁན་དེ་ག་རེ་རེད་ཟེར་ན། ལམ་ལ་ཞུགས། སངས་རྒྱས་གོ་འཕང་ཐོབ། བྱང་ཆུབ་སེམས་བྱང་སེམས་འཕགས་པ་སེམས་མེད་མེད། བྱང་སེམས་འཕགས་པ་སེམས་དེ་ནས་གཞི་ནས་ཚུལ་གྱིས་བསྟན་པ་དེ་ཨ་མའི་གོ་འཕང་བྱེད་དགོས་མ་རེད། ཁོ་ཚུལ་བསྟན་ནི་རེད་བ། དེ་ནི་མི་སྲིད་རེད། དེ་མ་རེད། ངས་ཁྱོད་ལ་ཟེར་ཨ། ང་རང་ཚོ་སྤྲུལ་སྐུ་ག་ནས་བྱེད་དགོས་རེད་ད་ལྟ་རང་། བོད་ཀྱི་སྤྲུལ་སྐུ་ཟེར་མཁན་དེ་ཚོ། དེ་མོ་ཅན་རྫུན་མ་རེད། བརྒྱ་ཆ་90། སྤྲུལ་ན་ལན། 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 རྫུན་མ་ཡིན་མིན་ཁྱེད་རང་ག་རེ་དགའ་གི་འདུག་ཧ་གོ་གི་རེད་ཟེར་རེད་བ་ཡ། སྤྲུལ་ན་ལན། སྤྲུལ་ན་ལན། ང་རང་ཚོ་གི་རེད་བ་ཡ། སྐད་ཆ་ཕར་བཤད། ཕར་བཤད། ཨ་ནི་པས་ད་རིང་ཅ་ལག་འདྲ་པོ་ཅིག་བཟོ་འདྲ་པོ་ཅིག་ཕར་ལག་པ་འཇུ་ཡ་ཡོད་པོ་ཕ་གིར་བཞག་སང་ཉིན་རེ་བ་རག་གི་མི་འདུག་བ་ཟེར་རེད་བ་ཡ། ད་མིག་རྩ་ནས་མཐོང་ཡ་མེད་མཁན་མ་ལག་པས་རིག་ཡ་མེད་མཁན་ཅིག་རྣམ་ཤེས་བཙལ་འགྲོ་གི་ན་ག་ཚོད་དཀའ་ལས་ཡོད་རེད། ག་འདྲས་བཙལ་དགོས་རེད་ཟེར་རེད་བ། བཙལ་མཁན་ཁོ་རང་ངོ་གོ་གི་མ་རེད་བ་ཡ། ཨ་ལེ་གོ་ཨ་ལེ་གོ། སྤྲུལ་ན་ལན། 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 མ་རེད་མ་རེད་མ་རེད། ད་ལྟ་རང་གི་སྐད་ཆ་རྡོག་རྡོག་བྱེད་དགོས། ཨ་ནི་ཕར་མ་འཁྲུག་མ་འགྲོ། ད་ལྟ་གི་ཁྱེད་རང་གི་བོད་ཀྱི་སྤྲུལ་སྐུ་ཚང་མ་དེ་འདྲས་ཅིག་རྫུན་མ་རེད། ཚང་མ་བསླབ་དགོས་ཀྱི་འདུག་ཨ། སྐྱག་རྫུན་རེད། དེ་རང་དེ་ཟེར་བ། བརྒྱ་ཆ་1ཡོད་ད། རེད་རེད་རེད། ད་ཉོ་ཨ། ཉོ་ཨ། ཨ་ནི་ང་ཚོས་ཨ། བརྒྱ་ཆ་1དང་བརྒྱ་ཆ་99གི་ཁྱད་པར་དེ་ག་འདྲས་བཞག་གི་ཡོད། དེ་ཁྱད་པར་ཡོད་པ་དེ་རང་ག་འདྲས་ཧ་གོ་སོང་། དེ་ཅི་ཤེས་ད། རེད། བརྒྱ་ཆ་1དེ་ཡོང་སྲིད་ཀྱི་རེད་བ། ཁྱེད་ཁས་བཟོ་བ་དང་སྐྱེ་བ་སྔ་མ་དེ་ཏག་ཏག་ཡིན་པ་དེ་ཁོས་ར་འཕྲོད་ཀྱི་རེད། སྐྱེ་བ་སྔ་མ་ཡིན་པ་སྲིད་ད། ཁོ་སྤྲུལ་སྐུ་རེད་ཟེར་སྐད་ཆ་བཤད་ཀྱི་མེད་ད། སྤྲུལ་སྐུ་ཡིན་མིན་ང་ཚོ་ཧ་གོ་མ་ཐུབ། ངས་རྟོགས་ཐུབ་ཡ་ཅིག་མ་རེད་བ། ང་རང་ཚོ་སྐྱེ་བ་སྔ་མ་རེད་བ། ཡོད་རེད་བ། ཁྱེད་རང་ཡོང་སྲིད་བརྩི་གི་རེད་བ། ཁྱེད་རང་ཡོང་སྲིད་བརྩི་དུས་ག་ནི་བརྒྱ་ཆ་99རྫུན་མ་རེད་ད། བརྒྱ་ཆ་1ཕོག་སྲིད་ཀྱི་རེད། དེ་པ་ཡོང་སྲིད་ཀྱི་རེད། ཐུག་རྟགས་སུ་ཐུག་སྲིད་ཀྱི་རེད། ཁས་ལེན་དང་ཁྱོད་འཕྲོད་སྲིད་ཀྱི་རེད། དེ་ཟེར་བརྒྱ་ཆ་1པོ་དེ་ཡོད་མ་རེད། མ་རེད། དེ་རྫུན་མ་ཡིན་མིན་དང་ངོ་མ་ཡིན་མིན་དེ་ཁྱེད་རང་གིས་ག་འདྲས་ཧ་གོ་སོང་། ཁྱེད་རང་གི་དཔེ་བཞག་ན་སྤྲུལ་སྐུ་བརྒྱ་ཆ་99དེ་རྫུན་མ་རེད། དེ་ནང་ལ་བརྒྱ་ཆ་1དེ་དྭངས་མ་ཡོད་རེད། དེ་རྫུན་མ་དང་དྭངས་མ་དེ་རང་ག་འདྲས་ཧ་གོ་སོང་། དེ་ཧ་གོ་གི་རེད་བ་ད། སྤྲུལ་ན་ལན། སྤྲུལ་ན་ལན། དེ་ག་འདྲས་ཧ་གོ་སོང་། ཧ་གོ་ས་རེད། ཧ་གོ་ས་རེད། ཡ། མེད་ཁྱེད་རང་རེད་བ། དཔེ་ཁྱེད་རང་ཤི་འགྲོ་དུས་ག་ནས་ཡོང་སྲིད་ངས་འདྲ་པོ་བཙལ་གི་རེད་བ་ད། ང་ནག་པོ་ནག་ཆོར་བ་ཡ། ག་འདྲས། འཛམ་བུ་གླིང་ན་ཁྱེད་རང་བས་འཛམ་བུ་གླིང་ནང་ལ་ཁྱེད་རང་བརྒྱ་ཆ་1ཕྱེད་ཀ་གཅིག་ལ་ཡོད་མ་རེད། མ་རེད་མ་རེད། མེད་མེད་མེད། ཁྱེད་རང་ཁྱེད་ཉོ། ཁྱེད་ཉོ་མེད་དེ། སྤྲུལ་ན་ལན། སྤྲུལ་ན་ལན། རིག་པ་གཏོང་གི་རེད། མ་རེད། རིག་པ་གཏོང་དགོས་ཀྱི་མི་འདུག་ཁྱེད་རང་གི་མ་རེད། ཁྱེད་རང་གི་ཧ་གོ་སོང་ཟེར་གི་རེད་བ། ཁྱེད་རང་གི་ཧ་གོ་ན། ང་འདི་འདྲའི་ཅིག་བརྒྱ་ཆ་99དེ་རྫུན་མ་ཡིན་པ་ཧ་འདི་འདྲའི་ཅིག་གོ་སོང་། ཧ་གོ་སོང་ཟེར་གྱི་རེད། བརྒྱ་ཆ་1དེ་རང་དྭངས་མ་ཡིན་པ་འདི་འདྲའི་ཅིག་ཧ་གོ་སོང་ཟེར་སྐད་ཆ་རྡོག་རྡོག་བཤད་ད། དེ་གོ་གི་ཡོད་རེད། རྡོག་རྡོག་ཤོར། རྡོག་རྡོག་དེ་གང་ག་རྡོག་རྡོག་བཟོ་དགོས་རེད་དེ། ཡིན་ན་རྡོག་རྡོག་བཟོ་མ་ཐུབ་དཀའ་ངལ་ཡོད་རེད། ཡ་ཡ། རོ་ཡ། དཀའ་ངལ་ཡོད་ན། ཚང་མ་གི་མེད། མཁས་པ་གང་ག་མེད་མེད་རོ་རོ། མཁས་པ་ཚང་མ་གི་སྐད་ཆ་རྡོག་རྡོག་བཤད་རོགས། ད་ལྟ་རྡོག་རྡོག་བཤད་རོགས་ཅིག་ཟེར་གི་རེད་བ། ད་ལྟ་རྡོག་རྡོག་བཤད་ས་མ་རེད། ནས་ནི་དཔེ་ཅིག་དཔེ་ཆ་དེ་དཔེ་རྒྱ་ཆེ་ཐག་ཆེ་ཅིག་བཟོ་ཐུབ་དགོས་འདུག་ཨ་རེད། དེ་མ་གཏོགས་ཁྱེད་རང་ཀླད་པ་འདི་གཡག་ཟེར་དེ་བཅུག་བཞག་ན་འགྲིག་གི་འདུག་བ། དེ་བཟོ་ས་རག་གི་མ་རེད། ཡིན་ནའི་སྐད་ཆ་བཤད་དགོས་རེད་བ། སྐད་ཆ་བཤད་དགོས་རེད་བ། ད་ཁྱེད་རང་འདྲ་པོ་ཅིག་ཡོང་སྲིད་ངས་བཟོ་པ་ཡིན་ན། བརྒྱ་ཆ་99རྫུན་མ་རེད་ཟེར། འཛམ་བུ་གླིང་ན་ཁྱེད་རང་དཔེ་ཅིག་བརྒྱ་ཆ་99ནས་བརྒྱ་ཆ་ཟུར་ཆ་ཅིག་སླེབས་ཀྱི་ཡོད་མ་རེད་ཟེར། འཛམ་བུ་གླིང་མི་རྒྱ་ཆེན་པོ་དེ་འདྲ་ཅིག་ན་ངས་ཁྱོད་ཚ་ཚ་ཚ་ལབ་དགོས་རེད་བ། བརྒྱ་ཆ་99ངས་ལབ་ཐུབ་ཀྱི་ཡོད་མ་རེད། བརྒྱ་ཆ་1དེ་ཕོག་སྲིད་ཀྱི་རེད་བ། རང་མ་རེད་བ། ཕོག་སྲིད་ཀྱི་རེད་བ། མེད་ཕོག་སྲིད་ཀྱི་རེད་བ། དེ་ནང་བཞིན་རེད་ཟེར་ད། མ་རེད་མ་རེད། མེད་ངས་ཚད་མའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་མ་རེད་ད། ཚད་མའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། ཡིད་ཆེས་ཐོག་ནས་སྐད་ཆ་བཤད་རིག་པ་ཐོག་ནས་རེད། ད་ཉོ་ཉོ། བོད་ཀྱི་སྤྲུལ་སྐུ་ནང་ལས་བརྒྱ་ཆ་100ཐམ་པ་ནང་ནས་བརྒྱ་ཆ་99དེ་ཁྱེད་རང་གི་རྫུན་མ་རེད་ལབ་སོང་ཨ། བརྒྱ་ཆ་1དེ་དྭངས་མོ་རེད་ལབ་སོང་ཨ། ཚད་མའི་ངེས་མ་ཉོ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 ་ད་ཉོ་ཉོ། བོད་ཀྱི་སྤྲུལ་སྐུ་བརྒྱ་ཆ་99དེ་ངོས་འཛིན་མཁན་རང་རེད་བས། རང་མ་རེད་བ། སྤྲད་ན་ལ་སྤྲད་ན་ལ་སྤྲད་ན་ལ། ང་འདྲ་པོ་ཅག་ཅག་རེད། ང་འདྲ་པོ་ཅག་ཅག་རེད། ཡ། ཨ་ནི་ཉོ་ཨ་ཉོ་ཨ་ད་ཡག་པོ་ཉོ་ཨ། ང་ཡིན་ན་ཨུ་དེ་དང་མེད་མ་ཆེ་ཉོ། ང་ཉོ་ཨ། ངས་བཟུང་ན་ངས་བཟུང་ན་ཨུ་དེ་བཟུང་ན། ད་ཉོ་ཨ་ད་ཉོ་ཨ་ད་ཉོ་ཨ། མེད་མ་ཆེ་ཉོ་ཆེ་པ་ཉོ་ཨ། སྤྲད་ན་ལ་སྤྲད་ན་ལ། ངས་བཟུང་ན། ངས་བོད་ཀྱི་བླ་མ་བཟུང་ན་ཨུ་དེ་བཟུང་གི་རེད། བོད་མི་མང་ལ་ཕན་མཁན་ཅིག་བོད་མི་མང་མ་བདེ་པོ་ཡོང་ཡ་ཅིག་དང་ཅི། བོད་མི་མང་ལ་ཕན་མཁན་གྱི་བླ་སྦྱོང་ཡོད་མཁན་ཀླད་པ་ཡོད་མཁན་ཅིག་བཟོ་གི་རེད་བ། ཁོ་སྔ་མོ་ཡིན་ན་ཡིན་མེད་ན་མེད་བྱེད་འདོད་ཡོད་མ་རེད། དེ་ཡོད་མ་དེང་སང་འདི་གི་བཟོ་འགྲོ་མཁན་ཅིག་རེད། ད་ཉོ་ཉོ་ཉོ་ད་དེ་མགོ་ལོག་ཅིག་གི་རེད། རེད། བོད་ཀྱི་སྤྲུལ་སྐུ་99%དེ་ངོས་འཛིན་གི་རང་ཡིན་ན་ཧ་གོ་གི་རེད། དངོས་གནས་ཡིན་ན་རང་ཧ་གོ་གི་རེད། རྫུན་མ་ཡིན་ན་ཧ་གོ་གི་རེད་བ། དེ་རང་མ་རེད་བ། བོད་ཀྱི་བླ་མ་སྐྱེས་བུ་དམ་པ་གང་ཡག་གང་འཇིགས་ཚེ་གང་ཁས་ལེན་ས་ཚང་མ་གི་ངོས་འཛིན་བྱེད་དགོས་རེད་བ། ཡིན་གཅིག་མིན་གཅིག་ངས་བཟོ་གི་མ་རེད། བཟོ་གི་ངས་བཟོ་གི་མ་རེད་བ། དཔེ་ཤ་ཉོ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 ། ཨ་མོ་ཅག་སྤུ་གུ་ཅིག་སྤུ་གུ་ཡོད་པ་ངེས་པར་དགོས་རེད། སྤུ་གུ་བཟོ་མཁན་ངོ་མ་རེད་བ། ཨོ་ཡ། སྤྲད་ན་ལ་སྤྲད་ན་ལ། ཁྱེད་རང་མ་བཟོ་ན་དེ་གས་ཁྱེད་རང་འདྲ་བོ་ཅིག་བཟོ་གི་རེད་ལབ་སོང་ད། ང་འདྲ་བོ་འདྲ་བོ་དེ་རེད། འདྲ་བོ་འདྲ་བོ་དེ་རེད། མ་རེད། ངས་ཁྱོད་ངོ་ཤེས་ཀྱང་། ཁྱེད་རང་འདྲ་བོ་ཡིན་པ་ག་འདྲས་ཧ་གོ་སོང་། རེད་དེ་ཁྱེད་རང་ཁོ་ཚོ་ངོས་འཛིན་གི་དེ་ཁྱེད་རང་འདྲ་བོ་ཡིན་པ་ཡང་ཁྱེད་རང་ག་འདྲས་ཧ་གོ་སོང་། དཔེ་ཤ་ན་རེ་ཉོ་ཨ། བོད་ཀྱི་སྤྲུལ་སྐུ་99%དེ་གཅིག་ནས་ངོས་འཛིན་གི་རང་མ་རེད་བ། རང་མ་རེད་དེ། དེ་ངོས་འཛིན་གི་དེ་ང་འདྲ་པོ་རེད་ལབ་སོང་བ་ད་ལྟ་ར། རང་འདྲ་པོ་ཡིན་རྒྱུ་དེ་ཁོ་ཉོ་ཉོ། རང་འདྲ་པོ་ཡིན་ངེས་དེ་ད་ཉོ་ཨ། 99%དེ་ངོས་འཛིན་གི་དེ་རང་འདྲ་པོ་ཡིན་པ་རང་ག་འདྲས་ཧ་གོ་སོང་ཡ། ཁོ་མི་ཡིན་པ་མི་ཡིན་པ་ཅིག་ལ་མི་ཡིན་པ་ཅིག་སྤྲད་ན་ལ་སྤྲད་ན་ལ། མེད་མེད་མེད་ཚེ་ཉོ། སྤྲད་ན་ལ་སྤྲད་ན་ལ་སྤྲད་ན་ལ། མི་ཡིན་པ་དེ་ང་འདྲ་བོ་རེད་བ། མི་ཡིན་པ་མེད་ཚེ་མི་ཡིན་པ་ཅིག་ལ་རོ་མི་ཡིན་པ་ཅིག་ལ། ཨ་ནི་འདྲ་བོ་འདྲ་བོ། ཁ་ཤས་ང་འདྲ་པོ་གྲྭ་པ་ཡིན་མཁན། ཁ་ཤས་གྲྭ་པ་མེད་མཁན་ཐ་ལུ་ཀུ་ལུ་དེ་འདྲ་ཡིན་དེ་མཁན་དེ་འདྲ་ཟེར་གི་ད། ཨོ་ཟེར། ཨོ་ཁོ་མ་ནི་ལག་པ་ནི་འདྲ་བོ་འདྲ་བོ་འདྲ་བོ། ད་ང་ཚོ་ཡིན་ན་ཨོ་ཟེར། ང་རང་ཚོ་ངོས་འཛིན་སྟངས་ཀྱི་སྟེང་ནས་བཤད་པ་ཡིན་ན་དངོས་གནས་བཤད་པ་ཡིན་ན། འདྲ་པོ་ཟེར་རང་རྣམ་པ་འདྲ་པོ་ཟེར་ན་ཟེར་གི་མི་འདུག་བ། ཁོ་རང་གི་རྣམ་པ་འདྲ་པོ་ཟེར་ན་ང་ཚོ་ཁོ་རང་དང་ཉོ་ཨ། ཡོད་མ་རེད། ཅི་ཅི་ཡོད་མ་རེད། དཔེ་ཆ་ངས་སོ་ཟེར་ཨ། དཔེ་རང་གི་ང་རང་ཚོ་གི་སྤྲུལ་སྐུ་ངོས་འཛིན་ཟེར་ཡ་དེ། ཁོ་རང་གི་ལྐོག་གྱུར་གྱི་དོན་གྱི་རེད་བ། ལྐོག་གྱུར་ནང་སྤྲུལ་སྐུ་ངོས་འཛིན་ཟེར་ཡ་དེ། ངོས་འཛིན་སྟངས་ཀྱི་དེ་ཡུལ་དེ་གཞལ་བྱ་གི་སྟེང་ནས་བཤད་པ་ཡིན་ན། ཁོ་ལྐོག་གྱུར་གྱི་རེད་བ། ལྐོག་གྱུར་ནང་ནས་ཤིན་ཏུ་ལྐོག་གྱུར་གྱི་རེད་བ། ཤིན་ཏུ་ལྐོག་གྱུར་མ་རེད། ཤིན་ཏུ་ལྐོག་གྱུར་མ་རེད། ཤིན་ཏུ་ལྐོག་གྱུར་གྱི་རེད། ཤིན་ཏུ་ལྐོག་གྱུར་མ་རེད་བ། མ་ཡིན་ན་ངའི་སེམས་རྒྱུད་ན་ག་རེ་བསམ་གྱི་ཡོད་པ་དེ་རང་མཐོང་གི་འདུག་བ། ཧ་གོ། ཁྱེད་རང་ངོས་ལ་ཤིན་ཏུ་ལྐོག་གྱུར་ནི་ཤིན་ཏུ་ལྐོག་གྱུར་ཡིན་པ་ཆགས་ཀྱི་མ་རེད་གྲོགས་པོ། མ་རེད་མ་རེད་བ། སྤྲད་ན་ལ་སྤྲད་ན་ལ། ད་ནི་མ་རེད་བ་ད། ད་སྤྲུལ་སྐུ་བརྒྱ་ཆ་མ་རེད། ཤིན་ཏུ་ལྐོག་གྱུར་མ་བྱས་དེ་ནི་ག་རེ་ནི་ཤིན་ཏུ་ལྐོག་གྱུར་ཟེར་དགོས་རེད། ད་ཉོ་ཨ། ཤིན་ཏུ་ལྐོག་གྱུར་ཟེར་རེད་རེད་བ། ཤིན་ཏུ་ལྐོག་གྱུར་སོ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 ་ཐོག་མ་རྟོགས་པ་ལ། ཨ་ནི་པའི་ལུང་ལ་ལུང་ཁོ་རང་ལ་མ་དེ་པའི་ལུང་ཁོ་རང་ལ་བརྟེན་རྟོགས་པ་མ་གཏོགས། ཨ་ནི་པ་ཅིག་རིག་པ་དེ་རྩ་ནས་རྟོགས་ཐུབ་མེད་མཁན་དེ་རེད། སོ་སོ་སྐྱེ་བོ་གི་རེད་བ། ཡིན་ན་ཁོ་རང་སྐྱེ་བ་སྔ་མ་ཕྱི་མ་དེ་སོ་སོ་སྐྱེ་བོ་རྟོགས་མཁན་ཡོད་རེད་བ། ད་མ་རེད་མ་རེད། ལུང་ལ་རྟོགས་མི་རྟོགས་མཁན་ཡོད་རེད་བ། སྐད་ཆ་དེ་འཁྲུལ་འགྲོ་གི་འདུག་ད་མ་རེད། ད་ད་ལྟ་ཁྱེད་རང་གིས་99%དེ་ངོས་འཛིན་མཁན་དེ་རང་འདྲ་པོ་རེད་ཟེར་སོང་ཨ། རང་འདྲ་པོ་ཡིན་མིན་དེ་རང་རྐང་པ་དང་སྣ་ཁུག་ཡོད་མེད་ལྟ་གི་ཡོད་ད། ཁོ་རང་ཚོ་གི་ཨ་ནི་ཅིག་རྣམ་མཁྱེན་རྒྱུད་ལྡན་གྱི་གང་ཟག་ཟེར་དགོས་ན་ཡང་ཁོ་རང་ཚོ་ངོས་འཛིན་སྟངས་ཀྱི་ཅིག་ཁོ་རང་གི་བསམ་བློ་ཅིག་ཡོད་རེད་བ། འཛིན་སྟངས་ཀྱི་ཅིག་ལས་ལུགས་ཅིག་ཡོད་རེད་བ། དེ་སྟེང་ནས་རང་འདྲ་པོ་རེད་ཟེར་གི་ཡོད། དེ་ནི་མ་རེད། དེ་མ་ཡིན་ན། བློ་སྦྱོང་གཏད་དེ་ཡོད་དེ་མཁན། རྟོགས་པ་ཡོན་ཏན་མེད་དེ་མཁན། མི་མང་གི་བརྩི་འཇོག་ཡོད་དེ་མཁན། ཡིད་ཆེས་གཏད་དེ་ཡོད་དེ་མཁན། དེ་འདྲས་ཅིག་བཟོ་དགོས་རེད་ཟེར། ང་འདྲ་པོ་འདྲ་པོ་ཟེར་དེ་ཟེར་གི་རེད། ཚང་མ་རང་དེ་འདྲས་ཟེར་གི་ཡོད་པས། ཚང་མ་དེ་འདྲས་ར་ཅིག་ཡིད་ཆེས་མེད་ན་ཟེར་མཁན་ལེན་གི་རེད་རོ་ཡ། མ་དེ་འདྲས་ཡིན་པ་དེ་རང་ཧ་ག་འདྲས་ཧ་གོ་སོང་། ཚང་མ་དེ་འདྲས་ཡིན་པ་དེ་རང་ཧ་ག་འདྲས། མ་ཁྱེད་རང་རེད་བ། ཁྱེད་རང་འདྲ་པོ། ཁྱིམ་དང་པོ་གཉིས་པ་གསུམ་པ་དོ་ཁོ། ཨ་ལེ་གོ་ད། ཁྱེད་རང་འདྲ་པོ་ཅིག་ལ་བླ་མའི་ཡང་སྲིད་བཟོ་རོགས་ཟེར་གི་མི་འདུག་བ། མ་རེད་མ་རེད། ད་ང་མ་ཟེར་གི་མི་འདུག་བ། དེ་ག་མ་རེད། ང་ཆོས་ཟེར། ད་ང་རང་སྐད་ཆ་རྡོག་རྡོག་བཤད་འོང་རེད་ཨ། ང་རང་ཚོ་བོད་ཀྱི་སྤྲུལ་སྐུ་གི་ཐོག་མ་སུ་རེད། སྤྲུལ་སྐུ་གི་ཐོག་མ་སུ་རེད། བོད་སྤྲུལ་སྐུ་ཐོག་མ་དེ་རེད་དེ་རེད་བ། ཀརྨ་པ་སྐུ་ཕྲེང་གཉིས་པ་དཔའ་ཤོད་རེད་བ། ཀརྨ་དཔའ་ཤོད་རེད་བ། ཀརྨ་དཔའ་ཤོད་རེད་བ། མ་རེད་མ་རེད་མ་རེད་མ་རེད། དང་པོ་དེ་སུ་རེད། དང་པོ་དེ་སུ་རེད། ད་ད་ད། གསུམ་པ་དེ་སུ་རེད། ཡ་མ་མ། སྤྲད་ན་ལ་སྤྲད་ན་ལ། དང་པོ་དེ་སུ་རེད། ཀརྨ་དཔའ་ཤོད་སྐུ་ཕྲེང་གཉིས་པ་རེད། གཉིས་པ་རེད། གཉིས་པ་རེད། གཉིས་པ་རེད་དོ་བ། གཉིས་པ་རེད། གཉིས་པ་ཡིན་ན་དང་པོ་གི་ཡིན་ན་དེ་གསུམ་པ་ལ་ཡ་ག་རེད། མ་མ་མ་མ། དེ་གའི་ཁྱོད་ཀྱི་ལོ་རྒྱུས་ཧ། མ་མ་མ་མ། ངས་ག་རེ་ངས་ཟེར་ཨ། ཀརྨ་པ། དང་པོ་དུས་གསུམ་མཁྱེན་པ་རེད། དུས་གསུམ་མཁྱེན་པ་རེད་བ། གཉིས་པ་ཀརྨ་དཔའ་ཤོད་རེད། གསུམ་པ་རོང་ཟོམ་རྡོ་རྗེ་རེད། བཞི་པ་རོལ་པ་རྡོ་རྗེ་རེད། ཀརྨ་པ་ངོ་མ་ཁོ་དང་པོ་དེ་ངོ་དེ་ཚོ་ག་རེ་ཟེར་དགོས་རེད་ལ། ཀརྨ་དཔའ་ཤོད་དེ་ཀརྨ་པ་ཟེར་ནས་དང་པོ་ཁོང་རང་སྐུ་དུས་ལ་རྫོགས་དགོས་རེད། ཀརྨ་པ་ཅིག་ཡོངས་འཛིན་ཟེར་ནས་ངོས་འཛིན་གི་ཡོད་མ་རེད། མ་རེད་ན་ཀརྨ་པ་རོང་ཟོམ་རྡོ་རྗེ་ཁོང་གིས་རྫོགས་དགོས་རེད། དེ་ངོས་འཛིན་གནང་བསྡད་ན་དེ་ནི་སྤྲུལ་སྐུ་དེ་ནི་ལུགས་སྲོལ་དེ་དེ་ནི་དམ་དུ་བ་དངོས་གནས་དེ་ནི་རེད། ཨ་ནི་ཁོ་ངོས་འཛིན་མཁན་དེ་དེ་མ་རེད་ད། ག་འདྲའི་ངོས་འཛིན་འདུག་ཁོ་ངོས་འཛིན་དེ་དངོས་གནས་རེད་ད་རྫུན་མ་རེད་ཡ། ད་རང་དེ་ཤེས་ད་ཡ། དེ་ངས་ཤེས་ཐུབ་མ་རེད། 100%། མ་100%ཕུད་དེ། སྤྲད་ན་ལ་སྤྲད་ན་ལ། 100%ཕུད། ཤེས་ཐུབ་མ་རེད། མ་མ་དེ་མ་100%ཕུད་ཡ་ཅིག་འདུག་བ། 100%ཕུད་ཡ་དེ་དེ་རེད། 99%་100%ཕུད་ཡ་དེ་དེ་རེད། ད་ཉོ་ད་ཉོ་ད་མ་ད་ལྷོད་ལྷོད་ཅིག་སྡོད་ཨ། ད་ བོད་ཀྱི་སྤྲུལ་སྐུ་བརྒྱ་ཆ་99་དེ་རྫུན་མ་རེད་བ། ད་མ་ད་ཉོ་ཉོ་ཉོ། ད་བོད་ཀྱི་མ་ད་ཀརྨ་པ་ཤྲི་དེ་ཀརྨ་པ་སྐུ་ཕྲེང་གཉིས་པ་རེད་མ་རེད། ད་མ། ཀརྨ་པ་ཤྲི་ཀརྨ་པ་ཤྲི་དེ་ཀརྨ་པ་སྐུ་ཕྲེང་གཉིས་པ་རེད་མ་རེད། རེད་རེད་རེད། རེད་འདུག་བ། རེད་ད་ནི་དེ་ནས་ཕ་གི་ག་རེ་ཟེར་ད་ལྟ་དེ་ཀརྨ་གི་དགོན་པ་ཅིག་འདི་ལ་འདུག་བ། ཡི་གེ་བྲིས་འདུག་བ། ཡོད་ཡོད་ཡོད་ད་ཡོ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 ད། སྤྲོད་ནི་ལན་སྤྲོད་ནི་ལན། ད་ང་ཚོ་རྩ་བའི་གཏམ་བརྗོད་དེ་ར། བོད་ཀྱི་སྤྲུལ་སྐུ་བརྒྱ་ཆ་99་དེ་རང་རྫུན་མ་རེད་ཟེར་སོང་བ། ཨེ་ནི་བོད་ཀྱི་མ་ད་བོད་ཀྱི་སྤྲུལ་སྐུ་བརྒྱ་ཆ་99་དེ་གྲངས་ཀ་ག་ཚོད་ཡོད་རེད་དེ་ཧ་གོ་དགོས་འདུག་ར། བརྒྱ་ཆ་99་ཡོད་རེད། གྲངས་ཀ་99་ཧ་གོ་འདུག་དེ་99་གྲངས་ཀ། ད་བོད་ཀྱི་སྤྲུལ་སྐུ་ཡིན་ན་99་ལས་ཡོད་མ་རེད། སྤྲོད་ནི་ལན་སྤྲོད་ནི་ལན། བོད་ཀྱི་སྤྲུལ་སྐུ་ཡིན་ན་99་ལས་ཡོད་མ་རེད་བས། 99་ལས་ཡོད་མ་རེད། བརྒྱ་ཆ་99་དེ་ཡོད་མ་རེད། མ་བརྒྱ་ཆ་ཟེར་གི་མེད་ད། བོད་ཀྱི་སྤྲུལ་སྐུ་གི་གྲངས་ཀ་ཟེར་དགོས་རེད་བ། ཡ་སྤྲུལ་སྐུའི་གྲངས་ཀ། སྤྲུལ་སྐུའི་གྲངས་ཀ་ངས་ག་ཧ་གོ་རེད། ཨ་ཅི་ད་ད་ཧ་གོ་ག་ཅི་རེད། བོད་ཀྱི་སྤྲུལ་སྐུ་གི་གྲངས་ཀ་མ་གོ་ན་ཁོ་རྫུན་མ་དང་དངོས་གནས་མ་ར་ག་འདྲ་ཧ་གོ་སོང་། བོད་ཀྱི་སྤྲུལ་སྐུ་གི་གྲངས་ཀ་ཟེར་གྱི་མ་གོ་ན་རང་སྤྲུལ་སྐུ་གི་རྫུན་མ་དང་དངོས་གནས་མ་ག་ཧ་གོ་སོང་། དེ་འདྲ་མ་རེད་ད། དེ་རེད་བ། མི་གྲངས་ཤིག་བརྩི་གི་ཡིན་ན་མི་གྲངས་ཀ་ག་ཚོད་འདུག་ཟེར་གྱི་རེད་བ། མི་གྲངས་ཀ་ག་ཚོད་ཟེར་རོགས། ལུང་པ་དེ་ནི་མི་ཡག་པོ་ག་ཚོད་ཡོད་རེད་ཟེར་བརྒྱ་ཆ་སྤོ་ཡ་རེད། བརྒྱ་ཆ་སྤོ་ཡ་རེད་བ། ད་ང་རང་ཚོ་གི་བོད་ཀྱི་སྤྲུལ་སྐུ་ཟེར་མཁན་དེ་ཡག་པོ་རེད། དངོས་གནས་དྲང་གནས་དེ་རེད་མ་རེད་ཟེར་ཏེ་དངོས་གནས་དྲང་གནས་དེ་ལ་བརྒྱ་ཆ་1་མ་གཏོགས་བརྒྱ་ཆ་99་དེ་བེད་སྤྱོད་དངོས་གནས་ཕོག་མ་རེད་ཟེར་གི་ར་གོ་སོང་། རྒན་ལགས་ཁྱེད་རང་ཟེར་ཨ། དཔེ་བྱས་ན། སྤྲོད་ནི་ལན་སྤྲོད་ནི་ལན། བརྒྱ་ཆ་100་ཟེར་དེ་འཁྲིད་མ། མེད་ཁྱེད་ཉོ་དེ་ཧ་གོ་གི་ད་སོང་ཁྱེད་གནས་ཚུལ་འདྲ་མ་འདྲ་ཡོད་རེད་བ། རེད་རེད་རེད། བརྒྱ་ཆ་99་རྫུན་མ་རེད་ཟེར་ཏེ་བོད་ལ་ཕན་མ་ཐོགས་མཁན་མ་རེད་ཟེར་གི་མ་རེད། རེད་རེད་རེད་རེད། ཁོ་རང་དངོས་གནས་དེ་མ་རེད་ཟེར་གི། མ་རེད་མ་རེད། ཡང་རྫུན་མ་ཡིན་ན་བོད་ལ་དེ་ཕན་ཐོགས་མཁན་བསྟན་པ་ལ་ཕན་ཐོགས་མཁན་ཡང་དེ་འདྲ་མ་འདྲ་བཅུག་སྟེ། སྤྲོད་ནི་ལན་སྤྲོད་ནི་ལན། མིག་ད་ལྟ་ཚེ་དེ་རང་དང་པོ་བཞག་སོང་ཨ། ངེད་ཚ་ཞིག་རོ། ས་སྐྱའི་བླ་མ་གཅིག་ས་སྐྱའི་བླ་མ་གཅིག་བླ་མ་དེ་བླ་མ་དེ་གི་ག་རེ་ཟེར་ནས་ཁོ་རང་བྱང་རྩེ་དེ་ད་ང་དགོངས་པ་རྫོགས་ཤོག་རྫོགས་སོང་ལབ་ཤོག་ཟེར། ཧ་གོ་ས་ཅི་རེད། ཨ་ནི་བྱང་རྩེ་དེ་དགོངས་པ་རྫོགས་སོང་ཟེར། ལོ་གསུམ་རེད་དེ་ཁོ་རང་ཡང་སྲིད་མ་གིར་འཁྲུངས་དགོས་རེད། ཡང་སྲིད་འཁྲུངས་དེ་ཡང་སྲིད་ཡར་ཁྲིད་ཤོག་ཟེར། ཡང་སྲིད་ཁྲིད་དེ་ཡང་སྲིད་ཁྲིད་སྟངས་བྱེད་དུས་ང་ནི་ཨ་ནི་བླ་མ་འདི་ནི་བབས་པའི་ཡང་སྲིད་འདི་ནི་ཡར་ཡོང་དགོས་རེད། ད་ག་རེ་བྱེད་རེད་ཟེར། ད་ཁོ་མང་པོ་བཤད་ཡ་རེད། ཁོ་གོང་མ་ཡིན་པ་དང་ལོ་རྒྱུས་མང་པོ་བཤད་ཡ་རེད། ག་རེ་བྱས་རེད་ཟེར་དུས་ཁོ་ངའི་འཁྲིས་ལ་བསྡད་དེ་ངའི་བརྒྱ་ཆ་1་གི་སྤྱི་བོ་རེད་ཟེར། ད་ང་ནི་འགྲིག་པོ་ཡིན་ད་ཁོ་ལ་དེ་བཤད་ཡོད་པ་དེ་སྔ་མའི་བག་ཆགས་རེད་ཟེར། དེ་འདྲས་ཀྱི་ལོ་རྒྱུས་ཡོད་རེད་ཟེར་གི། དེ་ལོ་རྒྱུས་ཡོད་མ་རེད་ཟེར་མེད། སྤྲོད་ནི་ལན་སྤྲོད་ནི་ལན། མ་རེད། ད་ལྟ་དེ་མ་རེད། ད་ལྟ་རྩ་བ་རྡོག་རྡོག་དེ་དེ་མ་རེད། རྒན་ལགས་ཁོང་གིས་ཟེར་ན། བརྒྱ་ཆ་99་དེ་རྫུན་མ་རེད། རྫུན་མ་ཡིན་པ་དེ་ཁྱེད་རང་གིས་ཧ་གོ་ཡོད་རེད་བ། ད་ཁྱེད་རང་གིས་ཧ་གོ་དགོས་ན་སྤྲུལ་སྐུ་གི་གྲངས་ཀ་ཡིན་གཅིག་མིན་གཅིག་ཧ་གོ་དགོས་ཀྱི་རེད། དཔེ་བཞག་ན་བརྒྱ་ཆ་མ་རེད། ད་ཉོ་ཉོ་ཉོ་མ། ཁྱེད་ཉོ། ཁྱེད་དེ་ཧ་གོ་ཡ་དེ་ངས་ཚད་མས་ངེས་པ་མ་ཟེར། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡོད་མེད་ཟེར། ངས་སྒྲ་མི་རྟག་པ་ཡིན་ཟེར་མཐའ་གཅིག་ཡིན་ཟེར་རེད་བ། ངས་མཐའ་གཅིག་ཡིན་ཟེར་རེད་བ། རེད་བ་ཡ། དེ་ངས་སྒྲ་མི་རྟག་པ་ཏོག་སུ་ཏོག་ཟེར་གི་མ་རེད་བ། མ་རེད་མ་རེད། མེད་མེད་དེ་ནང་བཞིན་དེ་རེད་བ། དེ་ནང་བཞིན་རེད་བ། མེད་མེད་མ་རེད། ཁྱེད་ཚད་མས་ཨ་ཏོག་སུ་ཏོག་མ་དེ་རིགས་པ་གཏོང་བ་རེད། རིགས་པ་རེད། རིགས་པ་རེད། ད་དཔེ་བཞག་ན་ཁྱེད་རང་གི་རིགས་པ་དེ་ཏོག་སོང་ཁྱེད་སྡོད་ཨ། ད་ལྟ་ཁྱེད་རང་གིས་གསུངས་པ་ཡིན་ན། སྤྲུལ་སྐུ་བརྒྱ་ཆ་99་རྫུན་མ་རེད། རྫུན་མ་ཡིན་ན་ཡང་ན་རྟགས་དང་རྒྱུ་མཚན། ཡང་ན་གཅིག་ཁྱེད་རང་གི་གཅིག་རྣམ་མཁྱེན། ཡང་ན་ཁྱེད་རང་གི་མངོན་ཤེས། ཡང་ན་གི་སངས་རྒྱས་ཀྱི་ལུང་དེ་འདྲ་གཅིག་ལ་གཏུག་དགོས་ཀྱི་འདུག་བ། དཔེར་ན་ཁྱོད་སྒྲ་མི་རྟག་པ་རེད། བྱས་པ་ཡིན་པའི་ཕྱིར་ཏེ་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་དེ་སྒྲུབ་དགོས་ཀྱི་འདུག་ཡང་ན་ཡང་སྤྲུལ་སྐུ་རྫུན་མ་ཡིན་ན་རྟགས་གང་འདྲ་ལ་བརྟེན་ནས་རང་རྫུན་མ་ཡིན་པའི་རྟོགས་དགོས་ཀྱི་འདུག་འོ་ད་ངས་འདི་ལྟ་དགོས་སོང་། ཡང་ན་ཁྱེད་རང་ སྤྲོད་ནི་ལན་སྤྲོད་ནི་ལན། བོད་ཀྱི་སྤྲུལ་སྐུ་དེ་ཆོས་ཅན་ཟེར། བརྒྱ་ཆ་99་རྫུན་མ་ཡིན་ཏེ། ཡང་སྲིད་ངོས་འཛིན་བྱེད་མཁན་ང་དང་ང་འདྲ་བོ་ཏག་ཏག་རྟག་པ་ཡིན་པས་ཞེས་ལབ། ཨོ་རེད། རང་རང་ཏག་ཏག་རེད་རེད་སོ་ད། ད་རང་ད་དེ་ཆུ་ཆུ་ཆུ་ད་མ་རེད། རང་དང་རང་འདྲ་བ་ཡིན་པ་དེ་ཡིན་ཟེར་གོ་ད་མ་དེ་ཡིན། སྤྲོད་ནི་ལན་སྤྲོད་ནི་ལན་སྤྲོད་ནི་ལན་སྤྲོད་ནི་ལན། ཁོ་བཞག་སྤྲོད་ནི་ལན། ངས་སྐད་ཆ་ཁེམ་དྲ་གན། ཡ། རང་དང་རང་འདྲ་བ་ཡིན་པ་དེ་རང་གཅིག་པུ་ཡིན་པ། ལུས་སུ་གྲུབ་བོ། སྤྲོད་ནི་ལན། སྤྲུལ་སྐུ་རྫུན་མ་ཡིན་ན་ལ། ཁོ་རྡོ་རྗེ་ཟེར་ལབ་གི་མེད་ཟེར་ཧ་གོ་ཟེར་བ། སྤྲུལ་སྐུ་དངོས་གནས་དེ་མ་ཕོག་པ་ཡིན་ན་ལ་བསྟན་པ་ལ་ཕན་མཁན། མི་མང་ལ་ཕན་མཁན་དེ་བྱེད་བྱེད་མཁན་མང་པོ་ཡོད་རེད། སྤྲོད་ནི་ལན་སྤྲོད་ནི་ལན་སྤྲོད་ནི་ལན་སྤྲོད་ནི་ལན། མི་ནག་པོ་བཟོ་རོགས། རྫུན་མ་རེད་ཟེར་དེ་ཁོ་རྡོ་རྗེ་རེད་ཟེར་ཁོ། མ་རེད་མ་རེད་མ་རེད། དང་པོ་དངོས་གནས་རྫུན་མ་ཡིན་པ་གི་ཁྱབ་པ་བཞག་ད་དེ་ནས་ཅིག་བསྟན་པ་དང་ཕན་ཐོགས་པ་དང་སེམས་ཅན་ལ་ཕན་ཐོགས་པ་དང་ང་ནི་ཤུགས་དེ་གྲུབ་ཡོང་དགོས་རེད། ཤུགས་དེ་གྲུབ་ཡོང་དགོས་རེད། རང་ཤུགས་ཀྱིས་གྲུབ་དགོས་རེད་བ། བརྒྱ་ཆ་99་དེ་རྫུན་མ་ཡིན་ཏེ། ཡ། ཁྱེད་རང་གི་ངོས་འཛིན་སྟངས་དེ་ཁྱེད་རང་དང་གཅིག་པ་ཡིན་པའི་ཕྱིར་དེ་རང་རྟགས་དེ་དགོས་སོང་ཨ། བོད་ཀྱི་སྤྲུལ་སྐུ་དེ་ཆོས་ཅན། སྤྲུལ་སྐུ་རྣམས་ཆོས་ཅན་ཟེར། བརྒྱ་ཆ་99་དངོས་གནས་མ་ཡིན་ཏེ། རྫུན་མ་ཡིན་ཏེ། དངོས་གནས་མ་ཡིན་ཏེ་ཟེར་བ། དངོས་གནས་མ་ཡིན་ཏེ། དེའི་ཡང་སྲིད་བསུ་མཁན་དེ། ང་དང་ང་མ་མ་མ། དེའི་ཡང་སྲིད་བསུ་མཁན་དེ། དགོས་མཁོ་ལ་བལྟས་ནས་བཟོ་མཁན་ང་དང་ང་འདྲ་བོ་རྟག་པ་ཡིན་པས་ཞེས་ལབ་པ། ད་དེ་ལབ་དང་རྟགས་མ་གྲུབ་རེད་བ། དེ་འདྲ་ལ་མ་རེད། དེ་འདྲ་ལ་མ་རེད། དགོས་མཁོ་ལ་བལྟས་ནས་བཟོ་རོགས་ལ། མ་དེ་མ་མ་དེ་ལ་ཁྱེད་ཀྱི་རིགས་སོ་དེ་ལས། སྤྲོད་ནི་ལན་སྤྲོད་ནི་ལན། བོད་ཀྱི་ཨ་སུའི་སྐྱེ་བ་སྔ་ཕྱི་སྒྲུབ་བྱེད་དེ། སྤྲུལ་སྐུ་རེད་ཟེར་དེ་ལས། སྤྲུལ་སྐུ་ལམ་ལུགས་དེ་ལ་སྐྱེ་བ་སྔ་ཕྱི་འགྲེལ་བཤད་གཙོ་བོ། སྡོད་ཨ་སྡོད་ཨ་སྡོད་ཨ་ལ་སྡོད་ཨ་སྡོད་སྡོད་སྡོད། གཙོ་བོ་རང་གི་དམ་བཅའ་སྒང་ནས་བཞག་དགོས་རེད་བ། རེད་རེད། མི་གཅིག་སེམས་མ་སེམས་སྤྲུལ་སྐུ་ཟེར་ཡ་དེ། སྤྲུལ་སྐུ་ཟེར་ཡ་དེ་སྐྱེ་བ་སྔ་ཕྱི་འགྲེལ་བཤད་རེད་གསུངས་སོང་ཨ། སྐྱེ་བ་སྔ་མ། གཞི་རྩའི་ཆ་ནས་ནོར་སོང་བ་རེད། ད་སྐྱེ་བ་སྔ་ཕྱི་མ་འགྲེལ་པའི་གོང་རོལ་དུ་སྤྲུལ་སྐུ་ཟེར་ཡ་ཅིག་འགྲེལ་འོང་ཡ་ཡོད་མ་རེད། ཨ་འདུག་དེ་ཨ་འདུག་དེ་རེད་རེད། དེ་ཨ་འདུག་སྐྱེ་བ་སྔ་ཕྱི་མ་འགྲེལ། སྐྱེ་བ་སྔ་མ་ཟེར་གྱི་དེ་ཡོད་པ་མ་འགྲེལ་པ། ཀརྨ་པ་དུས་གསུམ་མཁྱེན་པ་དེ་ཀརྨ་པ་སྐུ་སྔ་མ་དེ་གི་ཡང་སྲིད་ཡིན་པ་འགྲེལ་ཐུབ་འདུག་སྐྱེ་བ་སྔ་ཕྱི་མ་རེད་པ། མཐའ་གཅིག་ཏུ་རེད། སྐྱེ་བ་སྔ་ཕྱི་མ་རེད་པ། ངས་མཐའ་གཅིག་ཏུ་རེད། སྐྱེ་བ་སྔ་ཕྱི་འགྲེལ་མ་ཐུབ་པ་ཁྱེད་ཀྱི་ལན་རྒྱོབ་ཨ་ཐད་ཀ་ཐད་ཀ་ཐད་ཀ་སྐྱེ་བ་སྔ་ཕྱི་འགྲེལ་མ་ཐུབ་པ། ཀརྨ་པཀྵི་དེ་ཉིད་ཀརྨ་པ་སྐུ་ཕྲེང་གོང་མ་དེ་ཉིད་ཀྱི་ཡང་སྲིད་ཡིན་པ་འགྲེལ་ཨེ་ཐུབ། སྐྱེ་བ་སྔ་ཕྱི་འགྲེལ་མ་ཐུབ་པ། འགྲེལ་མ་ཐུབ་འདི་ལས། དེ་ནས་སྤྲུལ་སྐུ་གི་ལམ་ལུགས་དེ་སྐྱེ་བ་སྔ་ཕྱི་འགྲེལ་བྱེད་མ་ཡིན་པར་ཐལ། སྐྱེ་བ་སྔ་ཕྱི་དེ་སྤྲུལ་སྐུ་གི་ལམ་ལུགས་འགྲེལ་བྱེད་ཡིན་པའི་ཕྱིར་ཟེར་དགོས་ད། སྐྱེ་བ་སྔ་ཕྱི་དེ་སྤྲུལ་སྐུ་ལམ་ལུགས་འགྲེལ་བྱེད་ཡིན་པའི་ཕྱིར། རྟགས་མ་རེད་ཁ་ཁྱེད་རྟགས་མ་རེད་ཁ་དེ་ཅིའི་དོན་དུ་སྐ། ག་ལ་ད། དེ་གོ་སོང་མ་ག་སྐྱེ་བ་སྔ་ཕྱི་དེ། སྐྱེ་བ་སྔ་ཕྱི་དེ་ནི་སྤྲུལ་སྐུ་འགྲེལ་བྱེད་མ་ཡིན་པར་ཐལ་ག་རེ་ཟེར་ད། སྤྲུལ་སྐུ་འགྲེལ་བྱེད་ཡིན་མ་རེད། སྤྲུལ་སྐུ་དེ་སྐྱེ་བ་སྔ་ཕྱི་འགྲེལ་བྱེད་མ་ཡིན་པར་ཐལ། སྐྱེ་བ་སྔ་ཕྱི་དེ་སྤྲུལ་སྐུ་འགྲེལ་བྱེད་ཡིན་པའི་ཕྱིར་ཟེར། རྟགས་མ་འདུག་ཟེར། དེ་ག་རེ་གོ་ཡ་ཚ་མི་འདུག་ཟེར། དེ་གོ་ཡ་ཡོད་རེད་བ། དེ་ཡ། སྐྱེ་བ་གི་སྤྲུལ་སྐུ་གི་ལམ་ལུགས་དེ་སྔ་མ་ཀླད་པའི་ནང་ལ་ཞུགས་པ་ལ་སྐྱེ་བ་སྔ་ཕྱི་གི་རིགས་ལམ་དེ་ཞུགས་འོག་གི་སྔོན་ལ། སྤྲུལ་སྐུའི་ལམ་ལུགས་དེ། དེ་ནི་སྤྲུལ་སྐུའི་ལམ་ལུགས་དེ། དེ་ནི། སྤྲོད་ན་ལན་སྤྲོད་ན་ལན། རྟགས་ཆོས་ཅན་གྱི་སྟེང་དུ་མ་རེད་པ། གསལ་བ་ཆོས་ཅན་གྱི་སྟེང་དུ་གྲུབ་ཡ་ཡོད་མ་རེད་བ། རྟགས་ཡང་དག་འགྲོ་བ་ལ། རེད་རེད་རེད་རེད། སྒྲ་ཆོས་ཅན། མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་འོང་གི་ཐང་རེད་ལ། མི་རྟག་པ་ཡིན། བྱས་པ་ཡིན། བྱས་པ།